This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་5པའི་ཚེས་22དང་། ཕྱི་ལོ་2024ལོའི་སྤྱི་ཟླ་6པའི་ཚེས་28རེས་གཟའ་པ་སངས་ཀྱི་ཕྱི་དྲོའི་ལས་རིམ་དེ་འགོ་འཛུགས་ཞུ་ཡི་ཡིན། དེ་རིང་གི་ལས་རིམ་དེ་བཞིན་མཁའ་འགྲོ་གཡང་འཛོམས་ལགས་ཀྱིས་བཀོད་སྒྲིག་གནང་བ་དང་། རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས་དང་། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་བསྟན་འཛིན་དཔལ་མོ་བཅས་ང་ཚོའི་ཐུན་མོང་ནས་གསན་མཁན་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་ཡི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ཞབས་པུས་སྨན་བཅོས་གྲུབ་བཞིན། འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་བོད་མི་དང་། བོད་ནང་རྒྱ་ནག་གཞུང་གིས་དམ་དྲག་ཇི་ལྟར་ཡོད་མིན་ལ་མ་ལྟོས་པར། བོད་མི་ཚོས་ཐུགས་སྣང་ཆེན་པོས་སྨན་བླའི་གཟུངས་སྔགས་སོགས་གསུང་འདོན་གནང་བཞིན་ཡོད་པའི་སྐོར། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་དང་། བཞུགས་སྒར་གཙོས་ས་གནས་ཁག་ཏུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་གཤག་བཅོས་ཞུ་བཞིན་པར་ཞབས་རིམ་གསོག་སྒྲུབ་རྒྱ་ཆེ་སྒྲུབ་བཞིན་པའི་སྐོར་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་འོད་ཟེར་གྱི་གླེང་སྟེགས་ཞེས་པའི་ལེ་ཚན་གྱི་འགོ་བརྗོད་དུ། བོད་ཀྱི་རིག་གནས་གསར་བརྗེའི་འཇིམ་གཟུགས་ཞིང་བྲན་གྱི་ཁོང་ཁྲོ་སེལ་བ་ཡང་བསྐྱར་སྤེལ་བ་དེ་རྗེས་དྲན་བྱས་པ་ཙམ་རེད་དམ་ཞེས་པའི་རྩོམ་ཡིག་གི་དུམ་བུ་དྲུག་པ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་ལྷོ་ཨེ་ཤི་ཡའི་ལེ་ཚན་ནང་རྒྱ་གར་གྱི་སྲིད་བློན་ནཱ་རིན་དཱ་མོ་དི་མཆོག་གིས་རྒྱ་གར་བི་ཧར་མངའ་སྡེའི་ནང་གི་གནས་ཆེན་རྒྱལ་པོའི་ཁབ་ཏུ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་གི་སློབ་གླིང་གསར་པ་འབྱེད་གནང་ཡོད་པའི་སྐོར་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞེས་པའི་ལེ་ཚན་ནང་སུད་སི་ནང་རྟེན་གཞི་བྱས་པའི་ནོར་བཟང་ཐེབས་རྩ་ཐོག་མར་བཙུགས་དགོས་པའི་དམིགས་ཡུལ་དང་། བོད་དང་རྒྱ་གར་ནང་སློབ་ཡོན་དང་རིག་གཞུང་། འཕྲོད་བསྟེན་བཅས་པའི་ཐོག་མཐུན་འགྱུར་གནང་བའི་བརྒྱུད་རིམ་སྐོར་འབྲེལ་ཡོད་སྤྱི་ཟུར་སྐུ་ངོ་ཚེ་ཐོག་ལགས་སུ་བཀའ་འདྲི་ཞུ་བ་ཞིག་དང་། དེ་ནས་བུད་མེད་དང་སྤྱི་ཚོགས་ཀྱི་ལེ་ཚན་ནང་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་མངའ་ཁུལ་དུ་ཆགས་པའི་འབྲི་གུང་བཀའ་བརྒྱུད་བཙུན་དགོན་བསམ་གཏན་གླིང་སྤྱི་དང་། ལྷག་པར་དུ་བཙུན་དགོན་དེའི་ནང་སློབ་དཔོན་དང་མཁན་མོའི་མཚན་གནས་བཞེས་མཁན་དང་འབྲེལ་བའི་སྐོར་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། བཞུགས་སྒར་གཙོས་ས་གནས་ཁག་ཏུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་གཤག་བཅོས་ཞུ་བཞིན་པར་ཞབས་རིམ་གསོག་སྒྲུབ་རྒྱ་ཆེ་སྒྲུབ་བཞིན་འདུག་གནས་ཚུལ་རྒྱས་པ་གསར་འགོད་པ་ཡེ་ཤེས་ཟླ་བས་ས་གནས་གསར་འགོད་པ་པད་མ་དངོས་གྲུབ་ལགས་སུ་བཀའ་འདྲི་ཞུས་པ་ཞིག་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གསན་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཡེ་ཤེས་ཟླ་བ་ཡིན། དེ་རིང་ཕྱི་ཚེས་28ཉིན་དེ་བཞུགས་སྒར་གཙོས་པའི་རྒྱ་གར་གྱི་ས་གནས་ཁག་མང་དག་ཅིག་ལ་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་སླད་ས་གནས་ཁག་འདྲ་མིན་ཅིག་ལ་དུ་ཞབས་རིམ་གསོག་སྒྲུབ་གནང་ཡོད་རེད། ལྷག་པར་དུ་བཞུགས་སྒར་ཁུལ་དུ་དེ་རིང་ཧིན་བོད་མཛའ་འབྲེལ་ཚོགས་པའི་གི་གོ་སྒྲིག་འོག་བཞུགས་སྒར་དུ་གནས་སྡོད་ཆོས་ལུགས་འདྲ་མིན་གྱི་བླ་ཆེན་ཚོ་ཚང་འཛོམས་ཀྱི་ཐོག་ནས་དེ་རིང་ཕྱི་ཚེས་28ཀྱི་ཉིན་རྒྱབ་ཆུ་ཚོད་3དང་ཕྱེད་ཀ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་དང་འབྲེལ་བའི་ཞབས་རིམ་གསོག་སྒྲུབ་གནང་ཡོད་རེད། ད་ག་ནང་བཞིན་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ངོས་ནས་དེ་རིང་སྔ་དྲོ་ནས་བཟུང་བཞུགས་སྒར་ཁུལ་ལ་གནས་སྡོད་བོད་མི་ཚོ་ཚང་འཛོམས་ཀྱི་ཐོག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་སླད་ཞབས་རིམ་གསོག་སྒྲུབ་གནང་བཞིན་པ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོའི་གོ་ཐོས་བྱུང་བ་གཞིགས་པ་ཡིན་ན་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ད་རེས་ཞབས་རིམ་དེ་མཚན་འཁྱོངས་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་ད་རྒྱ་གར་ས་གནས་ཁག་མང་པོ་ཞིག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་སླད་ཞབས་རིམ་གསོག་སྒྲུབ་གནང་གི་ཡོད་པ་ནང་བཞིན། རྒྱ་གར་ལྷོ་ཕྱོགས་ཁུལ་དུ་གདན་ས་ཁག་གཙོས་པའི་ད་གཞིས་ཆགས་མང་དག་ཅིག་གི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་སླད་ཞབས་རིམ་གསོག་སྒྲུབ་གནང་བཞིན་པ་ཆགས་བསྡད་ཀྱི་ཡོད་རེད། འདི་དང་འབྲེལ་བའི་ཐོག་ང་ཚོའི་ལྷོ་ཕྱོགས་ཀྱི་ས་གནས་གསར་འགོད་པ་པད་མ་དངོས་གྲུབ་ལགས་དང་ལྷན་དུ་ད་རེས་ལྷོ་ཕྱོགས་ཁུལ་ལ་ཞབས་རིམ་གསོག་སྒྲུབ་དང་འབྲེལ་བའི་སྐོར་ང་ཚོ་འདུག་བཀའ་འདྲི་ཞུ་གི་ཡིན། པད་མ་དངོས་གྲུབ་ལགས། ད་རིང་གཙོ་བོ་ད་ལྷོ་ཕྱོགས་ཁུལ་ལ་གདན་ས་ཁག་རེད། ད་ག་ནང་བཞིན་གྱི་ས་གནས་ཁག་ག་ཚད་ཙམ་ཞིག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་སླད་ཞབས་རིམ་གསོག་སྒྲུབ་གནང་གི་ཡོད་ན། ལགས། ཡེ་ཤེས་ཟླ་བ་ལགས་ཀྱིས་ད་ལྟ་བཀའ་འདྲི་གནང་བ་ནང་བཞིན། ཁ་སང་ཟླ་བ་འདིའི་ཚེས་འགོ་ནས་བཟུང་བྱས། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་བཀོད་ཁྱབ་གཞིར་བཟུང་གིས། སྐྱབས་མགོན་གྱི་སྐུ་ཕྱྭའི་ཆེད་དུ་ཞབས་རིམ་གསོག་སྒྲུབ་དགོས་པའི་བཀའ་མངགས་གནང་བ་ནང་བཞིན་གྱི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་དང་མོན་གྷོ་འདོད་རྒུ་གླིང་དང་ཧོན་སུར་རབ་རྒྱས་གླིང་དང་ནང་བཞིན་ཀོ་ལེ་གྷལ་དོན་ལྡན་གླིང་དང་། སྦེང་ལོར་ནང་ཨུ་ཊི་མཚོན་པའི་གི་ས་གནས་ཁག་ཚང་མའི་ནང་ལོགས་ལ་ཡ་བོད་མི་མང་ཚོགས་ནས་ཞབས་རིམ་བསྒྲུབས་དང་སྒྲུབ་མུས་ཅིག་ཆགས་ཀྱི་འདུག་དེ་མ་ཟད་པའི་གི་གཞིས་ཆགས་ཁག་ལྔའི་ནང་ལོགས་ལ་ཡོད་པའི་དགོན་སྡེ་ཁག་གི་མཁན་བླ་དགེ་འདུན་འདུས་མང་སོ་སོ་དབུ་བཞུགས་ཐོག་ལ་ཡ་ སྐྱབས་མགོན་ཆེན་གྱི་སྐུ་ཕྱྭའི་ཞབས་རིམ་བསྒྲུབས་དང་སྒྲུབ་མུས་བྱ་གི་འདུག་ད་རིང་ཕྱི་ཚེས་28ཉིན་མོ་ད་ལྟ་ཡེ་ཤེས་ཟླ་བ་ལགས་ཀྱིས་གོང་ལ་ངོ་སྤྲོད་གནང་བ་ནང་བཞིན་སྐྱབས་མགོན་ཆེན་སྐུའི་ཞབས་པུས་སྨན་བཅོས་དངོས་སུ་གནང་གི་ཡོད་དུས། དེའི་ད་ལྟ་ང་དེ་སེ་ར་བྱེས་མཁས་སྙན་གྲྭ་ཚང་ལ་བཅར་ཡོད། དེའི་སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་པོ་ལས་ཟུར་རྣམ་པ་དབུ་བཞུགས་ཐོག་ལ་ཡ་དགེ་འདུན་པ་ལྷན་འཛོམས་ཀྱི་ཐོག་ལ་ཡ་ད་རིང་སྐུ་ཕྱྭའི་ཞབས་རིམ་བསྒྲུབས་གནང་གི་འདུག་དེ་ག་ནང་བཞིན་ད་རིང་དགོང་དག་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་མཁན་བླ་དགེ་འདུན་འདུས་མང་ལྷན་འཛོམས་ཀྱིས་སྐུ་ཕྱྭའི་ཞབས་རིམ་བསྒྲུབས་གནང་ཡ་རེད་ཤག་དེ་ག་ནང་བཞིན་དེའི་སྦེལ་ཀོབ་གཞིས་ཆགས་ནང་ལོགས་ལ་ཆགས་པའི་སྔ་འགྱུར་རྙིང་མའི་རྣམ་གྲོལ་གླིང་དགོན་པའི་ནང་ལོགས་ལ་ཡ་དགེ་བཙུན་ལྷན་འཛོམས་ཀྱི་ཐོག་ལ་ཡ་སྐྱབས་མགོན་ཆེན་སྐུ་ཕྱྭའི་ཞབས་རིམ་བསྒྲུབས་གནང་གི་རེད་ཤག་ཨ་ནི་དེ་ག་ནང་བཞིན་འདི་སྔོན་ལ་ཡ་ང་ལ་འབྲས་སྤུངས་ཕྱག་མཛོད་ལས་ཁུངས་ནས་དེ་གའི་གནས་ཚུལ་བཏང་འབྱོར་བྱུང་བ་གཞིར་བཟུང་བྱས་པ་ཡིན་ན། སྐྱབས་མགོན་ཆེན་སྐུ་ཕྱྭ་དང་བོད་བསྟན་སྲིད་ཀྱི་ཆེད་དུ་ཟླ་བ་འདིའི་ཕྱི་ཚེས་26ནས་དབུ་འཛུགས་ཀྱིས་ཉི་མ་གསུམ་གྱི་རིང་ལ་ཡ་གྲྭ་ཚང་གཉིས་ཀྱི་མཁན་བླ་དགེ་འདུན་པ་ལྷན་བཞུགས་ཀྱིས་སྐྱབས་མགོན་ཆེན་སྐུ་ཕྱྭའི་ཞབས་རིམ་བསྒྲུབས་དང་སྒྲུབ་མུས་ཅིག་ཆགས་ཀྱི་ཡོད་པའི་གནས་ཚུལ་བཏང་གནང་བྱུང་། དེ་ནང་བཞིན་དེ་སྦེལ་ཀོབ་གཞིས་ཆགས་ཀྱི་ནང་ལོགས་ལ་ཆགས་པའི་ཆོས་སྡེ་བཀྲ་ཤིས་ལྷུན་པོའི་དགོན་པའི་ནང་ལོགས་ལ་ཡ་ཟླ་བ་འདིའི་ཕྱི་ཚེས་29ནས་ཟླ་བ་རྗེས་མའི་གི་ཕྱི་ཚེས་1བར་ལ་ཡ་ཉི་མ་གསུམ་གྱི་རིང་ལ་ཡ་སྐྱབས་མགོན་ཆེན་སྐུ་ཕྱྭའི་ཆེད་དུ་མི་མང་བསྡུ་སྐོང་གནང་བྱས། དེ་ལ་ཡ་ཉི་མ་གསུམ་གྱི་རིང་ལ་ཞབས་རིམ་སྒྲུབ་ཚོགས་གནང་ཡ་རེད་ཤག་དེའི་སྐབས་ཡ་མི་མང་ཚོ་ལ་ཞལ་ལག་དང་ཡང་མར་འགྲུལ་བཞུད་ཀྱི་མོ་ཊ་གོ་སྒྲིག་གནང་ཡ་དང་ཚང་མ་གནང་ཡ་རེད་ཤག་དེ་དང་དེ་མཚུངས་ཀྱི་ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་ནང་ལོགས་ལ་ཡ་གཞུང་འབྲེལ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། དེ་འདྲའི་གི་གོ་སྒྲིག་འོག་ལ་ཡ་ཞབས་རིམ་གནང་དང་གནང་མུས་དུ་ཆགས་ཀྱི་འདུག་ད་རིང་ད་ལྟ་ཆུ་ཚོད་2པ་ནས་དབུ་འཛུགས་ཀྱིས་ཆུ་ཚོད་5པའི་བར་དུ་ལ་ཡ་ཧོན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་ཀྱི་ནང་ལོགས་ལ་ཡ་ས་གནས་འགོ་འཛིན་ལས་ཁུངས་ཀྱི་དགོངས་འཆར་བཏོན་པ་ནང་བཞིན་གྱི་ས་གནས་ཀྱི་སྤྱི་མི་གཉིས་ཀྱི་གོ་སྒྲིག་འོག་ལ་ཡ་མང་ཚོགས་ནས་གཞིས་སྤྱིའི་ཚོགས་ཁང་གི་ནང་ལོགས་ལ་ཡ་སྐྱབས་མགོན་ཆེན་སྐུ་ཕྱྭའི་ཞབས་རིམ་བསྒྲུབས་གནང་གི་འདུག་གནང་བ་འདི་འདྲ་ཞིག་ཆགས་ཀྱི་འདུག་ཡེ་ཤེས་ཟླ་བ་ལགས། ལགས་སོ། པད་མ་དངོས་གྲུབ་ལགས། ད་ལྟ་པད་མ་དངོས་གྲུབ་ལགས་གོང་ལ་གསུངས་པ་གཞིར་བཟུང་ཨ་ནི་ད་ལྟ་དེ་ང་ཚོ་བཀའ་དྲུང་ཡིག་ཚང་གི་ངོས་ནས་ད་དེ་རིང་ཕྱི་ཚེས་28ཉིན་དེ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་འདུག་གནང་གི་ཡོད་དུས། ད་དེའི་ཐོག་ལ་བོད་མི་ཚོའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཞབས་པུས་སྨན་བཅོས་ལམ་ལྷོང་ཡོང་བའི་ཆེད་ཞབས་རིམ་གསོག་མུས་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་བ་ཞིག་ཡིན་ན། ད་ཨ་རུ་ན་ཅལ་ཁུལ་གྱི་ནང་ལོགས་ལ་གནས་སྡོད་བོད་མི་ཚོ་རེད། ད་ག་ནང་བཞིན་གྱི་ད་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་རྗེས་སུ་འབྲང་མཁན་གྱི་ད་ཅིག་དད་ལྡན་པ་མང་པོ་ཞེ་པོ་ཅིག་གི་ངོས་ནས་ཞབས་རིམ་གསོག་སྒྲུབ་གནང་མུས་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་ཡང་ད་ལྟ་ལ་དྭགས་སུ་ཡོད་པའི་ད་ཟངས་དཀར་གྱི་ཁུལ་སུ་ཡོད་པའི་ཡང་ཅིག་དད་ལྡན་པ་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱོགས་ལ་ད་ལྟ་ཞབས་རིམ་གསོག་མུས་ཆགས་བསྡད་ཀྱི་འདུག་དེ་བཞིན་ད་རྒྱ་གར་གྱི་རྒྱལ་ས་ལྡི་ལི་རྟེན་གཞི་བྱས་པའི་མཇ་ནུ་ཀ་ཊི་ལ་དེའི་ནང་ཡོད་པའི་བོད་མི་ཚོའི་ངོས་ནས་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་ལམ་ལྷོང་ཡོང་བའི་ཆེད་ཞབས་རིམ་གསོག་སྒྲུབ་གནང་བཞིན་པའི་གནས་སྟངས་ཆགས་བསྡད་ཀྱི་འདུག་ད་སྤྱི་ཡོངས་ནས་ད་ལྟའི་ཆར་ད་རྒྱ་གར་ནང་བོད་མི་འདུས་སྡོད་ས་གནས་མང་ཆེ་བའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་རེད། ད་ག་ནང་བཞིན་གྱི་ཞབས་པུས་སྨན་བཅོས་ལམ་ལྷོང་ཡོང་བའི་ཆེད་ཨ་ནི་ཞབས་རིམ་གསོག་སྒྲུབ་གནང་དང་གནང་མུས་ཆགས་བསྡད་ཀྱི་འདུག་ལགས་སོ། པད་མ་དངོས་གྲུབ་ལགས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་ཡེ་ཤེས་ཟླ་བ་ལགས། ལགས་སོ། དེ་རིང་གི་གསར་འགྱུར་ཁག་བསྟན་འཛིན་དཔལ་མོ་ནས་སྙན་སྒྲོན་ཞུ་རྒྱུ་ཡིན། སྤྱི་ཟླ་6པའི་ཚེས་28ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཨེ་ཤེ་ཡ་ནང་པའི་ཞི་བདེ་ལྷན་ཚོགས། General Assembly of Asian Buddhist Conference for Peace ཞེས་པའི་ཐེངས་12པའི་ཐོག་སྤྱི་ནོར་༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་ལ་ཞབས་འདེགས་བླ་ན་མེད་པ་ཞུས་ཡོད་པར་མོས་མཐུན་བྱུང་ཡོད་པར་བརྟེན། ལྷན་ཚོགས་ཐོག་ཚོགས་མིའི་སྤྱི་མོས་ཀྱིས་སྐུའི་འཁྲུངས་སྐར་ཉིན་མོ་སྟེ་ཟླ་བ་6པའི་ཚེས་6ཉིན་མོ་དེ་བཞིན་རྒྱལ་སྤྱིའི་བྱམས་བརྩེ་ཉིན་མོ་མཚོན་པའི་གསལ་བསྒྲགས་ཀྱང་གནང་འདུག་དེ་ཡང་རྒྱ་གར་ཨ་རུ་ན་ཅལ་པར་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ཀྱིས་ཨེ་ཤེ་ཡ་ནང་པའི་ཞི་བདེ་ལྷན་ཚོགས་ཀྱི་སྤྱི་མོས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ཞི་བདེ་ལ་ཞབས་འདེགས་བླ་ན་མེད་པ་ཞུས་ཡོད་པར་མོས་མཐུན་བྱུང་ཡོད་པ་དང་། སྐུའི་འཁྲུངས་སྐར་ཉིན་མོ་སྟེ་ཟླ་བ་7པའི་ཚེས་6དེ་བཞིན་རྒྱལ་སྤྱིའི་སྙིང་རྗེ་ཉིན་མོ་མཚོན་པ་གསལ་བསྒྲགས་བསྐྱངས་གནང་ཡོད་པ་དེ་ལ་དགའ་བསུ་དང་སྦྲགས། དེ་ནི་སྤོབས་པ་བྱེད་དགོས་པའི་དུས་ཚིགས་ཡིན་པར་སྤྱི་ཚོགས་དྲ་རྒྱ་ཨེགསི་ནང་གསལ་སྟོན་གནང་འདུག་ཡང་ཁོང་གིས་ད་དུང་༸གོང་ས་མཆོག་གི་བཀའ་ཆོས་དང་སེམས་ཅན་ཐམས་ཅད་ལ་བཅངས་པའི་མགོན་པོ་མཆོག་གི་སྙིང་རྗེ་དང་གདུང་སེམས་མཉམ་སྐྱེད་ཀྱིས་མི་ཚེ་གྲངས་མེད་ལ་འགྱུར་བ་བཏང་ཡོད་པ་དང་། དེ་བཞིན་༸གོང་ས་མཆོག་གིས་ཞི་བདེ་དང་བྱམས་བརྩེ། ཤེས་རབ་བཅས་ཀྱིས་ང་ཚོར་མུ་མཐུད་ནས་ལམ་སྟོན་གནང་གི་ཡོད་པ་རེད་ཅེས་ཐེར་འདོན་གནང་འདུག་ འདི་ཚེས་26ཉིན་ཕྱི་ལོ་2023ལོའི་རྒྱལ་སྤྱིའི་ཆོས་དད་རང་དབང་སྐོར་གྱི་ཞིབ་འཇུག་སྙན་ཐོ་ཞིག་ཨ་རིའི་ཕྱི་སྲིད་ལས་ཁུངས་ནས་འདོན་སྤེལ་གནང་ཞིང་། སྙན་ཐོ་དེའི་ནང་བོད་དང་། ཧོང་ཀོང་། ཤར་ཏུར་ཀི་སི་ཐན་བཅས་སུ་ཆོས་དད་རང་དབང་ལ་རྡོག་རོལ་བཏང་བའི་སྐོར་ཐེར་འདོན་གནང་ཡོད་པ་དེ་ལ་སེམས་འཚབ་ཡོད་པ། འདི་ཚེས་27རེས་གཟའ་ཕུར་བུའི་ཉིན་རྒྱ་ནག་བཅའ་སྡོད་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ནི་ཀོ་ལཱས་བྷརན་སི་མཆོག་གིས་སྤྱི་ཚོགས་དྲ་རྒྱ་ཨེགས་ནང་གསལ་སྟོན་གནང་འདུག་ཡང་སྙན་ཐོ་དེའི་ནང་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བཞིན་པ་དེ་བོད་མི་རིགས་ཀྱི་ཆོས་དང་རིག་གཞུང་གི་ངོ་བོ་གནས་མིན་ཉེན་ཁར་གྱུར་ཡོད་པ་ཐེར་འདོན་གནང་འདུག་ལ། རྒྱ་སྒྱུར་གྱི་སྲིད་བྱུས་དེའི་རྐྱེན་གྱིས་བོད་ནང་ཆོས་དད་རང་དབང་རྡོག་རོལ་དང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་གཏོར་བཤིག་ཚབས་ཆེན་ཐེབས་ཀྱི་ཡོད་པ་ཡང་སྙན་ཐོ་དེའི་ནང་ཐེར་འདོན་གནང་འདུག་དེ་བཞིན་སྙན་ཐོ་དེའི་ནང་ད་དུང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཚོས་དབང་ཆ་དང་དབང་ཤུགས་ལ་ཁ་གཏད་གཅོག་པའམ་འཇིགས་སྐུལ་བྱེད་པའི་ཆོས་ལུགས་ཀྱི་ཉམས་ལེན་ལ་ཞུགས་པའི་རྒྱུ་མཚན་གྱིས་འཛིན་བཟུང་བྱེད་ཀྱི་ཡོད་པའི་སྐོར་བཀོད་ཡོད་པ་དང་། བོད་ནང་རྒྱ་ནག་དམར་ཤོག་ཚོགས་པའི་སྒྲིག་གཞིའི་ནང་བླ་མ་དང་ཆོས་ལུགས་ཀྱི་ལྟེ་གནས་ཁག་ཚོགས་སྡེ། ལས་བྱེད། སློབ་གྲྭ་བཅས་ཀྱི་ངོས་འཛིན་ཚུད་པའི་བོད་བརྒྱུད་ནང་བསྟན་གྱི་ཆ་ཤས་ཡོངས་རྫོགས་ལ་གཞུང་འབྲེལ་གྱིས་དབང་སྒྱུར་བྱེད་དགོས་པའི་བཀའ་སོགས་གཏོང་གི་ཡོད་པ་ཡང་གསལ་སྟོན་གནང་འདུག་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་ཡིན། རྒྱ་ནག་གཞུང་གིས་ཐེ་ཝན་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཚོར་སྲོག་ཁྲིམས་གཅོད་རྒྱུ་འཇིགས་སྐུལ་དང་ཉེན་བརྡ་བྱས་ཡོད་པར་བརྟེན། རྒྱ་ནག་སྐམ་སའི་ལས་དོན་ལྷན་ཁང་གི་འགན་འཛིན་གཞོན་པ་དང་མགྲིན་ཚབ་པ་ལེང་ཝེན་ཆེ་ཡིས་ཐེ་ཝན་གྱི་མི་སེར་ཚོར་རྒྱ་ནག་ཧོང་ཀོང་། མ་ཀའོ་སོགས་ལ་འགྲུལ་སྐྱོད་བྱེད་སྐབས་གཟབ་ནན་བྱ་དགོས་པའི་སྐུལ་མ་དང་སྦྲགས་སྤྱི་བསྒྲགས་སྤེལ་གནང་འདུག་གོང་ཞུས་རྒྱ་ནག་གི་ཉེན་བརྡ་དེ་ནི་རྒྱ་ནག་གཞུང་གིས་ཉེན་བརྡ་གཏོང་ཤུགས་ཆེ་རུ་བཏང་བ་དང་། ལྷག་པར་དུ་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཐེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཁ་བྲལ་རིང་ལུགས་པ་ཡིན་པར་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། རྒྱ་ནག་གཞུང་གིས་ཕྱི་ལོ་2016ལོར་ཐེ་ཝན་གྱི་སྲིད་འཛིན་ཟུར་པ་ལྕམ་ཙའེ་ཨིང་ཝེན་འདེམས་བསྐོ་བྱས་ནས་བཟུང་། རྒྱ་ནག་གཞུང་གིས་ཐོག་མཐའ་བར་གསུམ་དུ་ཐེ་ཝན་ལ་སྡང་སེམས་འཛིན་གྱི་ཡོད་ཅིང་། སྲིད་འཛིན་ཟུར་པ་ལྕམ་ཙའེ་ཨིང་ཝེན་གྱིས་ཐེ་ཝན་ནི་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་ཁས་ལེན་ནམ་ཡང་བྱེད་ཀྱི་མེད་པ་རེད། དེ་ཡང་རྒྱ་ནག་གི་ས་མཚམས་དབྱེ་འབྱེད་ཀྱི་ནག་ཉེས་ཀྱི་ལམ་སྟོན་གསར་པའི་འོག་ཐེ་ཝན་གཞུང་གིས་རྒྱ་ནག་དང་དེའི་མངའ་ཁོངས་ས་ཁུལ་དུ་འགྲུལ་བཞུད་བྱེད་པ་དང་འབྲེལ་བའི་ཉེན་ཁ་ཡོད་པ་རང་གི་མི་སེར་ཚོར་ཤེས་རྟོགས་བྱེད་རྒྱུ་ནི་སོ་སོའི་ལས་འགན་ཡིན་པ་རེད་ཅེས་ཐེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཡིས་གསལ་བསྒྲགས་བསྐྱངས་གནང་འདུག་སྤྱིར་ལོ་རེར་ཐེ་ཝན་མི་སེར་བརྒྱ་ཕྲག་སྟོང་ཕྲག་མང་པོས་རྒྱ་ནག་ནང་འཚོ་བ་བསྟེན་པ་དང་ཚོང་ལས་བྱེད་པ། ཡང་ན་ཡུལ་སྐོར་སྤྲོ་འཆམ་དང་གཉེན་འཕྲད་ལ་སྐྱོད་བཞིན་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། འོད་ཟེར་གྱི་གླེང་སྟེགས་ཞེས་པའི་ལེ་ཚན་ནང་འགོ་བརྗོད་དུ་བོད་ཀྱི་རིག་གནས་གསར་བརྗེའི་འཇིམ་གཟུགས་ཞིང་བྲན་གྱི་ཁོང་ཁྲོ་ཟེར་བ་ཡང་བསྐྱར་སྤེལ་བ་དེ་རྗེས་དྲན་བྱས་པ་ཙམ་རེད་དམ་ཞེས་པའི་རྩོམ་ཡིག་དེའི་ནང་དུ། དུས་རབས་ཕྱེད་ཀ་ལྷག་ཙམ་ཕྱིན་པའི་རྗེས་ལ་ཡང་རྒྱ་ནག་གཞུང་གིས་ཞིང་བྲན་ཟེར་བ་བེད་སྤྱོད་བྱས་ཏེ་བོད་པའི་མི་རབས་གསར་པའི་ཁྲོད་མུ་མཐུད་རྒྱ་ནག་གཞུང་གིས་དབང་སྒྱུར་བྱས་པའི་རྗེས་བོད་མི་མང་ལ་བཅིངས་འགྲོལ་ཐོབ་པའི་དྲིལ་བསྒྲགས་སྤེལ་བཞིན་ཡོད་པ་དེའི་ཐོག་དབྱེ་ཞིབ་ཞུས་པའི་རྩོམ་ཡིག་གི་དུམ་བུ་དྲུག་པ་དེ་སྒྲོལ་དཀར་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། འོད་ཟེར་ལགས་ནས་རྒྱ་ཡིག་ཐོག་བྲིས་གནང་བའི་རྩོམ་ཡིག་བོད་ཀྱི་རིག་གནས་གསར་བརྗེའི་འཇིམ་གཟུགས། ཞིང་བྲན་གྱི་ཁོང་ཁྲོ་ཟེར་བ་ཡང་བསྐྱར་སྤེལ་བ་འདི་རྗེས་དྲན་བྱས་པ་ཙམ་རེད་དམ་ཞུ་བའི་རྩོམ་ཡིག་གི་དུམ་བུ་དྲུག་པ་འདི་ངོ་སྤྲོད་གནང་བར། 画册龙禄奋的图片是黑白的，一如对西藏非黑即白的处理，但包装龙禄奋的封面一角和封底是红色的，一如红色所象征的专制话语权。 ཁོང་ནས་གསུངས་པར། ཞིང་བྲན་གྱི་ཁོང་ཁྲོ་ཟེར་བའི་པར་དེབ་འདིའི་ནང་གི་པར་རིས་ནི་དཀར་པོ་ནག་པོ་ཡིན་ཞིང་། བོད་ལ་དཀར་ནག་གི་དབྱེ་བ་ཕྱེ་སྟངས་དང་གཅིག་པ་གཅིག་རྐྱང་རེད། ཡིན་ནའང་། ཞིང་བྲན་གྱི་ཁོང་ཁྲོ་ཟེར་བའི་པར་དེབ་འདིའི་ཕྱི་ཤོག་གི་ཐུམ་འདིའི་ཟུར་ཞིག་དང་རྒྱབ་ཤོག་ནི་དམར་པོ་རེད་འདུག་དེ་ཡང་དམར་པོ་ཟེར་བ་དེས་སྲིད་དབང་སྒེར་གཅོད་ཀྱི་སྐད་ཆའི་དབང་ཤུགས་འདི་མཚོན་པ་དང་གཅིག་མཚུངས་ཆགས་ཡོད། ཏག་ཏག་རེད། དམར་ཤོག་ཚོགས་པས་སྐད་ཆ་བཤད་དགོས་ཀྱི་མེད། དམར་ཤོག་ཚོགས་པས་ཚོན་མདོག་གཅིག་བེད་སྤྱོད་བྱས་ཏེ། སྟོབས་ཤུགས་ཆེ་ཤོས་ཀྱི་སྐད་ཆ་བཤད་པའི་དབང་ཆའི་ཚབ་བྱེད་ཆོག་གི་ཡོད་པ་རེད། དེར་བརྟེན། སྟོབས་ཤུགས་ཆེ་ཤོས་ཀྱི་སྐད་ཆ་བཤད་པའི་དབང་ཤུགས་འདིས་སྟངས་འཛིན་དང་འགེབས་སྲུང་། བསྐྱར་སྒྲིག་བྱས་པའི་འོག་བོད་ཀྱི་སྲོལ་རྒྱུན་སྤྱི་ཚོགས་ཀྱི་ལམ་ལུགས་འདི་བཀས་བཀོད་རྒྱུད་འཛིན་ཞིང་བྲན་ལམ་ལུགས་ཤིག་ཆགས་རྒྱུ་ཡིན་པ་ལོས་རེད་ལ། བོད་མི་ཡང་མངའ་བདག་ཆེན་པོ་གསུམ་མིན་ན་ཞིང་བྲན་ཡིན་པ་ལོས་རེད། ད་དུང་ལོ་ཚད་གཅིག་གི་མཚམས་བཟོས་ནས་བོད་འདི་དུམ་བུ་གཉིས་བཟོས་ཡོད་པ་སྟེ། བོད་རྙིང་པ་ཟེར་བ་དང་བོད་གསར་པ་ཟེར་བ་བཟོས་ཡོད། འགྱུར་ལྡོག་འདིའི་སྐབས་སུ་འཚོ་གནས་བྱེད་མཁན་གྱི་བོད་མི་ཚོར་མཚོན་ན། ཡང་གསར་རྙིང་གི་དབྱེ་བ་ཕྱེ་ཡོད། རྙིང་པ་དེ་ དགོས་མཁོ་མེད་པ་དང་། གསར་པ་དེ་དགོས་མཁོ་ཡོད་པ་ཞིག་ཡིན་པས། བྱས་ན། མི་རྙིང་པ་ནས་མི་གསར་པར་འགྱུར་བའི་བརྒྱུད་རིམ་ནང་། ནུས་ཤུགས་ག་ཚོད་ཙམ་ཞིག་བཏོན་ནས། བསྒྱུར་བཅོས་དང་བཅོས་སྒྲིག་ཐ་ན་སྤྱོད་ཚུལ་ལ་ཡང་འགྱུར་བ་གཏོང་དགོས་ཀྱི་ཡོད་པ་རེད་དམ། དེའི་ནང་། ཡིད་ཧ་ཅང་སྐྱོ་དགོས་པ་དང་། ཁ་བྲལ་ཡ་བྲལ་ཇི་འདྲ་ཞིག་ཡོད་པ་དེ་ཡང་ཚུད་ཡོད་པ་རེད་དམ། འདི་ལྟ་བུའི་ཕྱོགས་གཉིས་སུ་ལྷུང་བའི་མིང་ཐོབ་གཏན་འཁེལ་བྱས་པ་འདིའི་འོག་ལ། ཞིང་བྲན་གྱི་ཁོང་ཁྲོ་ཟེར་བ་འདི་གྲལ་རིམ་སློབ་གསོའི་བསླབ་གཞི་བྱས་པ་དང་། དེ་ཡང་བོད་མིའི་འཚོ་གནས་ཀྱི་གནས་བབ་འདི་དབང་འཛིན་པས་བཟོ་བཅོས་བྱས་ཏེ་བསྐྱར་དུ་བྲིས་པའི་པར་གཞི་འདི་ཆགས་ཡོད། འོད་ཟེར་ལགས་ནས་མུ་མཐུད་ངོ་སྤྲོད་གནང་བར། 是的，改写党的文艺工作者们多少年来就这么戏剧化地改写着西藏，改画着西藏，改唱着西藏，改舞着西藏，改拍着西藏，改塑着西藏。 ཁོང་ནས་གསུངས་པར། རེད། བཟོ་བཅོས་བསྐྱར་འབྲི་བྱས་པ་རེད། དམར་ཤོག་ཚོགས་པའི་རིག་རྩལ་ལས་དོན་པ་ཚོས་ལོ་མང་པོའི་ནང་། འདི་ལྟར་ཟློས་གར་གྱི་རང་བཞིན་ལྡན་པའི་ངང་ནས་བོད་འདིར་བཟོ་བཅོས་ཀྱིས་བསྐྱར་འབྲི་བྱས་པ་དང་། བོད་འདིར་བཟོ་བཅོས་བྱས་ནས་རི་མོ་བསྐྱར་དུ་བྲིས་པ། བོད་འདིར་བཟོ་བཅོས་བྱས་ནས་གཞས་བསྐྱར་དུ་བཏང་པ། བོད་འདིར་བཟོ་བཅོས་བྱས་ནས་བསྐྱར་དུ་འཁྲབ་པ། བོད་འདིར་བཟོ་བཅོས་བྱས་ནས་བསྐྱར་དུ་བཟོ་བཀོད་བྱས་ཡོད། ཞིང་བྲན་གྱི་ཁོང་ཁྲོ་ཟེར་བ་དེ་ཡང་ཟློས་གར་གྱི་རང་བཞིན་ཧ་ཅང་ཟབ་པའི་བརྒྱུད་རིམ་ནང་། དམར་ཤོག་ཚོགས་པའི་རིག་རྩལ་ལས་དོན་པ་ཚོས་བོད་ལ་བསམ་བློའི་ཐོག་གི་འཆར་སྣང་གང་ཡོད་པ་ཐམས་ཅད་མངོན་པར་བྱས་པ་དང་གཅིག་མཚུངས་རེད། ལོ་རྒྱུས་ཀྱི་བདེན་པའི་གནས་ཚུལ། དམར་པོའི་འདུ་ཤེས་འཛིན་སྟངས་ཤིག་གི་བསམ་བློའི་འཆར་སྣང་ནང་འདི་ལྟར་བཟོ་བཅོས་བྱས་ཡོད། བོད་མི་མི་རབས་རེ་རེའི་དྲན་ཤེས། དམར་པོའི་འདུ་ཤེས་འཛིན་སྟངས་ཤིག་གི་བསམ་བློའི་འཆར་སྣང་ནང་འདི་ལྟར་བཟོ་བཅོས་བྱས་ཡོད། དེར་བརྟེན། ཕུགས་བསམ་རིང་ལུགས་ཀྱི་སྤྲོ་སེམས་རབ་ཏུ་འཁོལ་བའི་ངང་ནས། ནུས་ཤུགས་ཡོད་ཚད་བཏོན་ཏེ། ང་ཚོའི་དྲན་ཤེས་བཟོ་བཅོས་ཀྱིས་བསྐྱར་འབྲི་བྱེད་མཁན་སྒྱུ་རྩལ་པ་ཚོར། གུས་མོས་ཡིད་སྨོན་མ་བྱེད་རང་བྱེད་རེད་འདུག་གུས་མོས་དེ་བས་ཡིད་སྨོན་ཡོང་བ་ནི། མའོ་ཙེ་ཏུང་གི་བསམ་བློའི་རྡུལ་ཕྲན་མཚོན་ཆའི་ཟིལ་ཤུགས་འོག་ལ། རང་ཉིད་བརྗེད་ངེས་སུ་སོང་ནས། གསར་རྩོམ་གྱི་ངར་ཤུགས་ཐོན་ཡོད། དེ་ཡང་། ཁོ་ཚོས་གསར་རྩོམ་གྱི་ཉམས་མྱོང་གླེང་པའི་སྐབས་བརྗོད་པ་བཞིན། དགུན་དུས་འགོ་བཙུགས་པའི་སྐབས་སུ། རྐང་པ་རང་གིས་འདམ་བག་བརྫིས་པ་དང་། ས་ཐབ་ཀྱི་སོལ་བ་བཟོས་པ། རང་ཉིད་ཀྱིས་ལྕགས་རྩིབས་བཟོས་པ། འཇིམ་གཟུགས་ཀྱི་འདམ་བག་ལ་མཚོན་ན། ཊོན་35བེད་སྤྱོད་བྱས་ཡོད། བསྟུད་མར་ཛ་དྲག་ངང་ཟླ་བ་ཁ་ཤས་འབད་འཐབ་བྱས་ཤིང་། གཟའ་ཉི་མ་ངལ་གསོ་ཡང་མེད་པས། དཀའ་ལས་ཡོད་པ་མ་རེད་དམ། མ་རེད། མའོ་ཙེ་ཏུང་གི་གསར་བརྗེའི་རྩོམ་རིག་གི་ལམ་ཕྱོགས་ལག་ལེན་བསྟར་ཐུབ་ན། བདེ་སྐྱིད་ཆེ་ཤོས་འདི་རེད་ལ། འབྱོར་མེད་གྲལ་རིམ་སྲིད་དབང་སྒེར་འཛིན་སྲ་བརྟན་གྱི་ཆེད་དུ་འབད་འཐབ་བྱས་པ་དེ་བདེ་སྐྱིད་ཆེ་ཤོས་རེད་ཅེས་བརྗོད་འདུག་འོད་ཟེར་ལགས་ནས་མུ་མཐུད་ངོ་སྤྲོད་གནང་བར། 事实上，龙炉奋里有许多叙事是违背民间逻辑和历史事实的，比如用鲜血在山崖上画红五星的农奴少女，比如将哭喊的儿童强塞进箱子，以示活埋的喇嘛。 ཁོང་ནས་གསུངས་པར། དོན་དངོས་ཐོག་ཞིང་བྲན་གྱི་ཁོང་ཁྲོ་ཟེར་བའི་ནང་གནས་ཚུལ་ཞིབ་བརྗོད་བྱས་པ་མང་པོ་ཞིག་དམངས་ཁྲོད་ཀྱི་གཏན་ཚིགས་རིག་པ་དང་ལོ་རྒྱུས་ཀྱི་དངོས་ཡོད་གནས་ཚུལ་དང་རྒྱབ་འགལ་རེད། དཔེར་ན། ཁྲག་དམར་པོས་བྲག་རིའི་སྟེང་དུ་སྐར་མ་ལྔ་བྲིས་མཁན་གྱི་ཞིང་བྲན་གཞོན་ནུ་མ་དང་། ཡང་དཔེར་ན། ངུ་འབོད་བྱེད་བཞིན་པའི་བྱིས་པ། བཙན་ཤེད་ངང་སྒམ་ནང་བཅུག་ནས་གསོན་པོར་ས་སྦས་བཏང་མཁན་གྱི་བླ་མ། དཔེར་ན། ཆོས་གོས་གོན་ཏེ་དགོན་པའི་ནང་ཡིབ་ནས་ཡོད་པའི་བཙན་རྒྱལ་རིང་ལུགས་པ། དེ་བཞིན་དཔེར་ན། ཕོ་བྲང་པོ་ཏཱ་ལའི་རྡོ་སྐས་སྟེང་ལངས་ནས་དཔའ་ངར་ཞུམ་མེད་ཀྱིས་རང་སྲོག་བློས་གཏོང་བྱེད་མཁན་བོད་པའི་ན་གཞོན་ལ་སོགས་པ་ཡོད། གལ་ཏེ་རིག་གནས་ཀྱི་ཐོག་ནས་བོད་ལ་དགག་པ་རྒྱག་གི་ཡོད་ན། ཁུངས་སྐྱེལ་ཐུབ་པའི་ལོ་རྒྱུས་ཀྱི་དངོས་ཡོད་གནས་ཚུལ་ཡོད་དགོས་པ་ལས། འདི་ལྟ་བུའི་ཟློས་གར་རང་བཞིན་གྱི་ཐོག་ནས་མངོན་པར་བྱེད་ཚུལ་གྱི་བྱ་ཐབས་དེ་རིགས་བྱ་མི་རུང་བ་ཞིག་རེད། འོན་ཀྱང་ཆེད་མངགས་རྫུན་བཟོ་བྱས་པའི་འཁྲབ་སྟོན་འདི། དངོས་ཡོད་གནས་ཚུལ་ལ་བརྩིས་ནས་བེད་སྤྱོད་བྱེད་ཀྱི་ཡོད་ན། ལག་བསྟར་བྱས་པ་འདི་དབང་འཛིན་པའི་བཙན་ཧམ་གྱི་བྱ་ཐབས་ཤིག་ཡིན་པ་གསལ་སྟོན་བྱས་པ་རང་རེད། འོད་ཟེར་ལགས་ནས་མུ་མཐུད་ངོ་སྤྲོད་གནང་བར། 遗憾的是，这恰是当局的优良传统，至今仍然在西藏发扬光大。因此，在2005年的舞台上，可以看到日日夜夜翘首盼望火车开到西藏带来幸福生活的农牧民演员。 ཁོང་ནས་གསུངས་པར། བློ་ཕངས་པ་ཞིག་ལ། འདི་ནི་ཏག་ཏག་གཞུང་ཕྱོགས་ཀྱི་སྲོལ་རྒྱུན་བྱེད་སྟངས་ཤིག་ཡིན་པ་དང་། དུས་ད་ལྟ་བར་དུ་བོད་ལ་དར་ཁྱབ་གོང་འཕེལ་བཏང་ནས་ཡོད། དེར་བརྟེན་སྤྱི་ལོ་2005་ལོའི་གར་སྟེགས་སྟེང་དུ། ཉིན་མཚན་ཀུན་ཏུ་རི་ལི་བོད་དུ་ཤར་བསྐྱོད་ཐུབ་ནས་བདེ་སྐྱིད་ཀྱི་འཚོ་བ་ཞིག་ཡོང་རྒྱུར་རེ་སྒུག་བྱས་ནས་ཡོད་པའི་ཞིང་འབྲོག་མང་ཚོགས་ཀྱི་འཁྲབ་སྟོན་པ་མཐོང་རྒྱུ་ཡོད་ལ། བོད་མི་མང་གི་ཚབ་བྱེད་མཁན་དམག་དཔུང་གི་གཞས་པས་འགྱུར་ཁུག་སྙན་ལ་བརྩེ་དུང་ཟབ་པའི་ངང་ནས། མདོ་དབུས་རི་ལིའི་ལྕགས་ལམ་ཟེར་བ་དེ་ནི་ངོ་མཚར་ཅན་གྱི་མཁའ་ལམ་ཞིག་རེད། ང་ཚོ་མི་ཡུལ་གྱི་བདེ་བ་ཅན་དུ་ཁྲིད་བྱུང་ཞེས་གཞས་བཏང་གི་ཡོད་པ་ཐོས་ཐུབ་རྒྱུ་རེད། སློབ་ཆུང་དང་སློབ་འབྲིང་། སློབ་གྲྭ་ཆེན་མོ་བཅས་ཚུད་པའི་སློབ་གྲྭའི་ནང་། རྒྱ་ནག་གུང་ཁྲན་དམར་ཤོག་གི་དམག་དཔུང་གི་དྲིལ་བསྒྲགས་ལས་དོན་མི་སྣས་གསར་རྩོམ་བྱས་ཤིང་། 1963་ལོར་འགྲེམས་སྤེལ་བྱས་པའི་གློག་བརྙན་ཞིང་བྲན་ཟེར་བ་དེ། ད་ལྟ་ཡང་མུ་མཐུད་བཏོན་ནས་ཡོད་ལ། མུ་མཐུད་ཀླད་པ་འཁྲུད་ནས་ཡོད། དོན་དངོས་ཐོག་དེ་ནི་འཇིམ་གཟུགས་ཞིང་བྲན་གྱི་ཁོང་ཁྲོ་ཟེར་བ་དེ་དང་གཅིག་མཚུངས་ཀྱི་གློག་བརྙན་པར་གཞི་དེ་ཡིན་ཞིང་། སྔ་ས་ནས་ཞིབ་འཇུག་པས། གདོན་འདྲེ་ཅན་ལ་གྱུར་པའི་བོད་ཀྱི་ལོ་རྒྱུས་ཀྱི་དྲིལ་བསྒྲགས་དངོས་པོ་འདིར་དཔྱད་བརྗོད་སྤེལ་ཡོད་པ་སྟེ། རྒྱ་ནག་གི་མིས་བོད་ལ་ལྟ་སྟངས་དང་། དེ་བཞིན་རྒྱ་ནག་གིས་བོད་ལ་བཅིངས་འགྲོལ་གཏོང་མཁན་ཟེར་བའི་ཐོག་ནས་རྣམ་པ་སྟོན་སྟངས་ཐད་ལ་ཤུགས་རྐྱེན་ཟབ་པོ་ཐེབས་ཐུབ་པ་བྱུང་ཡོད་ཅེས་འདུག་ཡང་བོད་རང་གི་གནས་སྟངས་ནི་རང་དབང་ཤོར་བའི་གཞན་དབང་འོག་ཏུ་ཚུད་པ་ཞིག་ཆགས་ཡོད། དེ་ཡང་བོད་རྙིང་པ་ཟེར་བ་འདི་བོད་རྙིང་པ་ཟེར་བ་རང་རེད་ཅེས་བརྗོད་པ་དང་། བོད་གསར་པ་ཟེར་བ་འདི་བོད་གསར་པ་ཟེར་བ་རང་རེད་ཅེས་བརྗོད་ཡོད། འོན་ཀྱང་། ད་ལྟའི་གནས་སྟངས་གང་འདྲ་རེད་དམ། གསར་པ་གསར་རྐྱང་གི་བོད་ཟེར་བ་ཞིག་རེད་དམ། གསན་མཁན་རྣམ་པ་ཚོ། ད་རིང་གི་ལེ་ཚན་འདི་སྙན་སྒྲོན་ཞུ་མཚམས་འདིར་བཞག་གི་ཡིན། གོང་ཞུས་ཀྱི་ལེ་ཚན་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་སྒྲོལ་དཀར་ཡིན། ང་ཚོའི་གསན་མཁན་རྣམ་པ་ཚོས་ལེ་ཚན་འདི་གསན་པའི་རྗེས། གཟིགས་ཚུལ་གང་ཡོད་ནས་ཐད་ཀར་འདི་གར་འབྲེལ་བ་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདི་རྩོམ་པ་པོ་རང་ཉིད་ཀྱི་གཟིགས་ཚུལ་ཡིན་པ་ལས། འདི་ག་རླུང་འཕྲིན་ཁང་གི་ལྟ་བ་ཡིན་པས་ཁྱབ་མེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ལྷོ་ཨེ་ཤི་ཡའི་ལེ་ཚན་ནང་རྒྱ་གར་གྱི་སྲིད་བློན་ན་རིན་དཱ་མོ་དི་མཆོག་གིས་རྒྱ་གར་གྱི་བི་ཧར་མངའ་སྡེ་གི་གནས་ཆེན་རྒྱལ་པོའི་ཁབ་ཏུ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་གི་སློབ་གཉེར་གསར་པ་འབྱེད་གནང་བའི་སྐོར་པ་སངས་ཚེ་རིང་ལགས་ཀྱིས་གཤམ་ལ་སྙན་སྒྲོན་ཞུ་གནང་གི་རེད། དེ་ཡང་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དར་མོ་དི་མཆོག་གིས་ཟླ་བ་འདིའི་ཕྱི་ཚེས་19འི་ཉིན་རྒྱ་གར་བི་ཧར་མངའ་སྡེའི་ནང་གི་གནས་ཆེན་རྒྱལ་པོའི་ཁབ་བམ་རཱཇ་གིར་དུ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་གི་སློབ་གླིང་ཞིག་གསར་རྒྱག་ལེགས་གྲུབ་བྱུང་བ་དེ་དབུ་འབྱེད་གནང་ཡོད་པ་རེད། ཐེངས་འདིའི་དབུ་འབྱེད་མཛད་སྒོའི་ཐོག་རྒྱ་གར་གྱི་སྲིད་བློན་ན་རེན་དར་མོ་དི་མཆོག་གིས་དབུས་པའི་རྒྱ་གར་གྱི་ཕྱི་འབྲེལ་བློན་ཆེན་སྐུ་ཞབས་ཨེས་ཇེ་ཤང་ཀར་མཆོག་དང་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་སྤྱི་ཁྱབ་བློན་ཆེན་གཞོན་པ་སམ་རཱད་ཅོ་དྷ་རི་དང་བི་ཇེ་སིན་ཧ། དེ་བཞིན་མངའ་སྡེའི་སྲིད་སྐྱོང་ར་ཇེན་དར་ཨར་ལེ་ཀར་མཆོག་དང་རྒྱལ་ཁབ་ཁག་17་ཙམ་གྱི་གཞུང་ཚབ་མི་སྣ་བཅས་མཉམ་ཞུགས་གནང་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་སྲིད་བློན་མོ་དི་མཆོག་གིས་གསུང་བཤད་གནང་དོན་དུ། मुझे तीसरे कार्यकाल की शपथ ग्रहण करने के बाद पहले 10 दिनों में ही नालंदा आने का अवसर मिला है। ངོས་རང་ད་རེས་འདི་གར་སྲིད་བློན་གྱི་དམ་འབུལ་ཐེངས་གསུམ་པ་གནང་ནས་ཞག་10འི་ནང་འདིར་སླེབས་ཐུབ་པ་དེ་བསོད་ནམས་ཆེན་པོ་ཞིག་དང་། འདི་ནི་རྒྱ་གར་དེ་བཞིན་ཡར་རྒྱས་ཀྱི་ཕྱོགས་སུ་འགྲུལ་བཞུད་བྱེད་རྒྱུའི་བཟང་པོའི་མཚོན་དོན་ཞིག་རེད་ཅེས་དང་། ནཱ་ལེནྡྲ་ནི་མིང་ཙམ་མིན་པར་འདི་ནི་ངོ་བོ་དང་རྩ་བ། དེ་བཞིན་བདེན་པའི་གསལ་བསྒྲགས་ཤིག་ཀྱང་ཆགས་ཀྱི་ཡོད་པ་རེད། གལ་ཏེ་དེབ་དང་དཔེ་ཆ་རྣམས་མེ་བསྲེགས་བཏང་པ་ཡིན་ན་ཡང་མིའི་ཤེས་ཡོན་དེ་དུས་ནམ་ཡང་གཏོར་བཤིག་བཏང་ཐུབ་ཀྱི་མེད་སྐོར་དང་། ད་རེས་གཙུག་ལག་ཁང་གསར་འཛུགས་གནང་པ་དེ་ཡིས་རྒྱ་གར་དེ་བཞིན་བསྐལ་པ་རྫོགས་ལྡན་གྱི་དུས་ཤིག་འགོ་འཛུགས་གནང་ངེས་ཡིན་པ་གསུངས་ཡོད་པ་རེད། ད་དུང་སྲིད་བློན་མོ་དི་མཆོག་གིས། अपने प्राचीन अवशेषों के समीप नालंदा का नवजागरण, ये नया कैंपस विश्व को भारत के सामर्थ्य का परिचय देगा। སྔོན་ཉམས་རྒུད་ཕྱིན་པའི་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་རྙིང་པའི་ཉེ་འདབས་སུ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་ཞིག་བསྐྱར་གསོ་ཞུ་ཐུབ་པ་དེས་འཛམ་གླིང་ནང་རྒྱ་གར་རྒྱལ་ཁབ་ཀྱི་ནུས་ཚད་ངོ་སྤྲོད་གནང་ཐུབ་པ་དང་། ལྷག་པར་དུ་འགྲོ་བ་མིའི་བཟང་སྤྱོད་བརྟན་པོ་ཡོད་པའི་རྒྱལ་ཁབ་ཞིག་ལ་འཛམ་གླིང་དེ་བཟང་པོ་ཞིག་བསྐྲུན་ཐུབ་རྒྱུའི་ནུས་པ་ཡོད་པའི་ཤུགས་རྐྱེན་སྤྲོད་ཐུབ་ཀྱི་རེད་ཅེས་ཁོང་ནས་གསུངས་ཡོད་པ་རེད། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱ་གར་བི་ཧར་མངའ་སྡེའི་ནང་གི་གནས་ཆེན་རྒྱལ་པོའི་ཁབ་ཏུ་གསར་དུ་འཛུགས་སྐྲུན་བྱས་པའི་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་དང་སློབ་གླིང་གསར་པ་དེ་ཡི་གལ་གནད་དང་གནད་འགག་ལྷག་པར་དུ་དེའི་བྱུང་རིམ་སོགས་ཀྱི་ཐད་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་སུ་བཅར་འདྲི་ཞུས་པར། ཁོང་གིས་སྤྱིར་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་དེ་བཞིན་ལོ་རྒྱུས་ཀྱི་ཐོག་ནས་ཤེས་ཡོན་གྱི་བསྟི་གནས་གལ་ཆེ་ཞིག་དང་། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་བརྒྱུད་ནང་བསྟན་དེ་བཞིན་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཡིན་པའི་བཀའ་ཡང་ནས་ཡང་དུ་སྩལ་བཞིན་ཡོད་པ་དེ་ནི་ལོ་རྒྱུས་ཀྱི་ཐོག་ནས་ཁུངས་སྐྱེལ་ཡོད་པའི་གནས་ཚུལ་ཞིག་ཆགས་ཀྱི་ཡོད་པ་ཁོང་ནས་གསུངས་དོན། ནཱ་ལེནྡྲ་ད་ལྟ་མཐོ་རིམ་སློབ་གྲྭ་དེ་ཨ་ནི་སྤྱིར་བཏང་ནས་ད་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ཐོག་ལ་ཡང་ཅིག་ཤེས་ཡོན་གྱི་བསྟི་གནས་ཧ་ཅང་གི་གྲགས་ཅན་དང་རིན་ཐང་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྷག་པར་དུ་ཡང་རྒྱ་གར་དང་ནང་པའི་གི་ད་ཤེས་ཡོན་གྱི་ཐོག་ལ་ནཱ་ལེནྡྲ་མཐོ་རིམ་སློབ་གྲྭ་འདི་ཨ་ནི་ཆེས་མཐོའི་སློབ་གྲྭ་རེད། ད་འདི་ཞེ་དྲག་གི་མཛད་རྗེས་ཆེན་པོ་བྱས་འདུག་བྱུང་ཡོད་རེད། ང་རང་ཚོ་བོད་པ་ལ་ཆ་བཞག་པ་ཡིན་ན་ད་བོད་བརྒྱུད་ནང་བསྟན་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཡིན། ད་གོང་ས་མཆོག་གིས་ཡང་ནས་ཡང་དུ་གསུངས་བསྡད་ཀྱི་ཡོད་རེད། འདི་དགོས་པ་རྒྱུ་མཚན་ཡོད་རེད་ལ། དེ་གཅིག་ཕ་གི་གཅིག་གི་ལོ་རྒྱུས་ཀྱི་ཐོག་ནས་ཁུངས་སྐྱེལ་ཡོད་པའི་གནས་ཚུལ་ཆགས་ཀྱི་ཡོད་རེད། ད་བྱས་ཙང་འདི་ཡིན་དུས་ད་ནཱ་ལེནྡྲ་འདི་ཨ་ནི་ཁོ་རྒྱ་གར་ནང་བྱུང་བསྡད་པ་དང་རྒྱ་གར་གྱི་རིག་གཞུང་གི་ཆ་ཤས་ཡིན་པ་དང་། འདི་ཁོ་བསྙོན་དུ་མེད་པ་ཡིན་པའི་ཡིན་དུས་ཙམ་པ་ལ་ཡ་ཨ་ནི་རྒྱ་གར་གྱི་དེའི་ཐོག་ལ་ཡ་ཨ་ནི་ནཱ་ལེནྡྲ་དེ་བསྐྱར་གསོ་བྱེད་ཡ་གི་ལས་སྤེལ་དགོས་འདུག་ད་ལས་འགུལ་རབ་དང་རིམ་པ་མང་པོ་བྱུང་ཡོད་རེད། ལས་འགུལ་ཐོག་མ་ཐོག་མ་གཅིག་ལ་ཡ་ཇ་ཝ་ཧར་ལཱལ་ནེ་རུ་རྒྱ་གར་གྱི་སྲིད་བློན་ཡིན་པའི་སྐབས་ལ་ཡ་ཁོ་རང་ཚོས་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་ཟེར་ཅིག་ནང་མཐོ་རིམ་སློབ་གྲྭ་གཅིག་བཙུགས་ཡོད་རེད། འདི་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་དེ་དང་དེ་མཚུངས་ཀྱི་ད་ལས་འགུལ་རབ་དང་རིམ་པ་མང་པོ་ཞིག་འགྲོ་ཡོད་རེད། ད་ཉེ་བའི་ཆར་ལ་ཡ་ལས་འགུལ་བྱུང་བསྡད་པ་འདི་ཕལ་ཆེར་ལོ་15་20་གི་གོང་ལ་ཡ་ཨ་ནི་སྐུ་ངོ་མན་མོ་ཧན་སིང་མཆོག་རྒྱ་གར་གྱི་སྲིད་བློན་ཡིན་པའི་སྐབས་ལ་ཡ་ཨ་ནི་ཁོང་གིས་རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གི་འགན་ཁུར་གཙོ་བོ་གནང་ནས་རྒྱལ་ཁབ་མང་པོ་ཅིག་ལ་ཡ་ནང་པའི་རྒྱལ་ཁབ་མང་པོ་ཅིག་ལ་འབྲེལ་བ་གནང་ནས་ཨ་ནི་ནཱ་ལེནྡྲ་བསྐྱར་གསོ་བྱེད་ཡ་གི་ལས་འགུལ་སྤེལ་ནས་ཨ་ནི་ད་ལྟའི་ནཱ་ལེནྡྲ་ད་ལྟ་འདི་གསར་པ་འདི་ཚུགས་པ་རེད། ནཱ་ལེནྡྲ་མཐོ་སློབ་གསར་པ་འདི་ཚུགས་པ་རེད། འདི་ཚུགས་ས་དེ་ས་ཁུལ་དེ་ཡང་ཨ་ནི་རཱཇ་གིར་ལ་ད་ལྟ་པ་སངས་ཚེ་རིང་ལགས་གསུངས་པ་ནང་བཞིན་བྱས་ནས་རཱཇ་གིར་ལ་སྔར་གྱི་ནཱ་ལེནྡྲ་གི་ད་ལྟ་ཅིག་ཕ་གི་གྱང་རོ་དང་རྩིག་ཤུལ་ཡོད་ས་དེ་ཚོ་གི་རྒྱང་ཐག་རིང་པོ་ཧ་ཅང་མ་ཡིན་པ་དེ་འདྲའི་ཅིག་གི་ས་ཁུལ་ལ་བཙུགས་ཡོད་རེད། ད་བྱས་ཙང་ད་འདི་ནཱ་ལེནྡྲ་འདི་མཐོ་རིམ་སློབ་གྲྭ་གསར་པ་བཙུགས་ནས་ལོ་ཕལ་ཆེར་15་ནས་20་བར་འདི་འདྲ་ཞིག་འགྲོ་གི་ཡོད་རེད། ཡིན་ན་ཡང་ད་འདི་མཐོ་རིམ་སློབ་གྲྭ་འདི་གནས་སྐབས་རིང་ལ་ཐོག་མ་བཙུགས་དུས་ཙམ་པ་ཚིག་པ་འདི་ཁང་པ་འདུག་བ། ཁང་པ་གླས་ཁང་གླ་གླས་ཨ་ནི་འདུག་བ་ཅིག་གི་འདི་འདྲའི་གི་ཐོག་ནས་འདུག་ལས་འགུལ་འདི། ཡིན་ན་ཡང་ད་མཐོ་རིམ་སློབ་གྲྭ་གྲགས་ཅན་སྤུས་ཚད་ལྡན་པ་ཅིག་གི་གཞི་རྟེན་ཡོད་པ་ཅིག་བཙུགས་པ་ལ་ཨ་ནི་མཐོ་རིམ་སློབ་གྲྭ་ད་ག་རང་གི་ཅིག་གི་ཁང་པ་དང་ཨ་ནི་འཛུགས་སྐྲུན་དང་དེ་གའི་ཆ་ཚང་ཅིག་ལུགས་མཐུན་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་འདི་རྒྱ་གར་གཞུང་གིས་འགན་འཁུར་གནང་ནས་འདི་གའི་ཆ་ཚང་འགྲོ་སོང་བཏང་ནས་འདི་མཐོ་རིམ་སློབ་གྲྭའི་གི་ཅིག་འཛུགས་སྐྲུན་གྱི་ད་ཕྱི་ལོགས་ཀྱི་བཀོད་པ་ཁང་པ་མཐུན་རྐྱེན་འདི་གའི་ཆ་ཚང་གསར་སྐྲུན་བྱས་པ་རེད། ད་གསར་སྐྲུན་བྱས་ཚར་བ་འདི་ཨ་ནི་ཉེ་བའི་ཆར་ལ་རྒྱ་གར་གྱི་སྲིད་བློན་སྐུ་ངོ་ནཱ་རེན་དྲ་མོ་དི་མཆོག་གིས་ཨ་ནི་དེ་ནས་དེ་དབུ་འབྱེད་གནང་བྱས་ཏེ། དམིགས་བསལ་གྱི་ཁོ་རང་ཚོའི་ཕྱི་སྲིད་དང་དམིགས་བསལ་གྱི་འབྲེལ་བ་ཡོད་པ་ཡིན་དུས། རྒྱ་གར་ནང་ལོགས་ལ་ཡོད་བསྡད་པའི་རྒྱལ་ཁབ་ཕལ་ཆེར་18་19་ཅིག་གི་ཅིག་ད་ལྟ་གཞུང་ཚབ་པ་ཨ་ནི་རྒྱལ་ཁབ་ཀྱི་མགྲིན་ཚབ་པ་དེ་རྒྱ་གར་ནང་གཏན་བཞུགས་གནང་མཁན་ཚོ་གདན་འདྲེན་ཞུས་བྱས་འདུག་ཟེར་ནས་དབུ་འབྱེད་གནང་ནས་མཛད་སྒོ་རྒྱས་པོ་ཞེ་པོ་ཅིག་གནང་བཞག་དེ་ཡང་གསར་འགྱུར་གྱི་བརྒྱུད་ལམ་གྱི་ཐོག་ནས་ཁྱབ་བསྒྲགས་ཆེན་པོ་བྱུང་ཡོད་རེད། བྱས་ཙང་འདི་ད་ལྟ་གནས་སྟངས་འདྲ་པོ་དེ་ཅིག་སྙིང་བསྡུས་འདྲ་པོ་ཅིག་དཔེ་ཞུས་པ་ཡིན་ན་འདི་འདྲ་རེད་ཤག་ཡང་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་སུ་མ་འོངས་པར་སློབ་གཉེར་ཁང་འདིའི་བརྒྱུད་བོད་པའི་རིག་གཞུང་དང་ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་དར་ཁྱབ་དང་འཛིན་སྐྱོང་སྤེལ་གསུམ་ཡོང་རྒྱུར་ཕན་རླབས་བསྐྲུན་ཐུབ་མིན་ཐད་བཀའ་འདྲི་ཞུས་པར་ཁོང་གིས་གསུངས་དོན། ད་ང་རང་ཚོའི་ངོས་ནས་རེ་བ་དེ་འདྲ་ཞིག་རྒྱབ་ཀྱི་ཡོད་རེད་དེ། ད་འདི་ལ་ཡང་ཁོ་རྒྱལ་ཁབ་ཅིག་གི་སྲིད་གཞུང་དང་འབྲེལ་བ་ཐད་ཀར་ཡོད་པ་ཡིན་དུས་ཙམ་པ་ལ་དེ་ཅིག་ང་རང་ཚོའི་དམིགས་ཡུལ་ནང་བཞིན་ཅིག་གི་100%་ཐམ་པ་ག་ཚོད་འགྲུབ་འགྲོ་ཡོད་མེད་དེ་བཤད་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་རྩ་བའི་ད་ནཱ་ལེནྡྲ་གི་ཅིག་དངོས་གནས་དྲང་གནས་ནཱ་ལེནྡྲ་ལོ་རྒྱུས་ནས་གྲགས་ཅན་གྱི་ནཱ་ལེནྡྲ་དེ་བསྐྱར་གསོ་བྱས་པ་ཡིན་ན། དེའི་ནང་ལོགས་ལ་སྤྱི་བཏང་གི་ད་ཅིག་ཕ་གི་རིག་པའི་གནས་མང་པོ་ཞེ་པོ་ཅིག་ལ་ཉམས་ཞིབ་གནང་གི་ཡོད་རེད་དེ། ཡིན་ན་ཡང་ད་ ལྟེ་བ་དེ་ནང་ཆོས་ཉམས་ཞིབ་དེ་ཞེ་པོ་ཅིག་གི་གཏིང་ཟབ་པོ་དང་རྒྱ་ཆེན་པོ་ཡོད་པ་དེ་ཨ་ནི་བསྐྱར་གསོ་བྱེད་ཡག་གི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་ད་ལྟ་ང་ཚོའི་ད་ལྟའི་རྒྱལ་ཁབ་བཟོ་འདྲ་རྒྱ་གར་རྒྱལ་ཁབ་བཟོ་འདྲ་བ་ཡིན་ན་ཨ་ནི་ཅིག་ཕ་གི་ཆོས་ལུགས་རིས་མེད་དེ་ཅིག་དེ་འདྲའི་གི་ལྟ་བ་འཁྱེར་བསྡད་མཁན་གྱི་རྒྱལ་ཁབ་ཅིག་ཡིན་དུས་ཙམ་པ་ལ་དེ་འདྲའི་གི་དངོས་གནས་དྲང་གནས་ནང་ཆོས་རང་གི་ཐོག་ལ་ཤུགས་རྒྱབ་པ་དེ་ག་ཚོད་བྱེད་ཐུབ་ཀྱི་ཡོད་མེད་ཏོག་ཙམ་ཞུ་ཁག་པོ་རེད། ཡིན་ན་ཡང་ད་ཅིག་ནང་ཆོས་དེ་རྒྱ་གར་གྱི་རིག་གཞུང་གི་ཆ་ཤས་གལ་ཆེན་པོ་ཅིག་ཡིན་པ་དང་ནང་ཆོས་དེ་རྒྱ་གར་ནང་ལོགས་ལ་གསར་དུ་ཐོན་པའི་གསར་དུ་ཐོན་སྐྱེད་བྱུང་བའི་ཨ་ནི་རིག་གཞུང་དང་ཆོས་ལུགས་རྩ་ཆེན་པོ་ཅིག་ཡིན་པ་ངོས་ལེན་བྱས་ནས་དེའི་ཐོག་ལ་རྒྱ་གར་ཅིག་ཕ་གི་ཕྱི་སྲིད་ལས་ཁུངས་ཡིན་ན་རེད། རྒྱ་གར་གྱི་རིག་གཞུང་ལྷན་ཁང་ཡིན་ན་རེད། ཨ་ནི་རྒྱ་གར་གྱི་སྲིད་བློན་ཡིན་ན་རེད། སྒང་ག་གིས་ཐུགས་སྣང་ཆེན་པོ་ཅིག་གནང་བསྡད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་ཡིན་དུས་ཏན་ཏན་གང་ལ་གང་འཚམ་ཅིག་གི་ནུས་ཤུགས་ཐོན་གྱི་རེད་བསམ་ང་ཚོས་ཡིད་ཆེས་དང་རེ་བ་ཞུ་གི་ཡོད། མཐའ་མཇུག་ཁོང་ལ་ནང་པའི་དགེ་འདུན་པ་ཚོས་སློབ་གཉེར་ཁང་འདིའི་བརྒྱུད་ནས་ཁེ་ཕན་གང་ལེན་ཐུབ་མིན་ཐད་བཀའ་འདྲི་ཞུས་པར། ཁོང་གིས་སློབ་གཉེར་ཁང་འདིའི་ནང་ནང་ཆོས་དང་ནང་པའི་ལྟ་གྲུབ་ཀྱི་ཐོག་ལ་ཉམས་ཞིབ་བྱེད་རྒྱུའི་ལས་འགུལ་བྱུང་པ་ཡིན་ན། དེ་ཡིས་ནང་པའི་དགེ་འདུན་པ་ཚོ་དང་འབྲེལ་བ་ཆགས་རྒྱུ་ཡིན་པ་དང་། འདི་ནི་ད་ལྟའི་ཆར་ཞུ་ཚོད་ཐིག་གི་མེད་པ་ཁོང་ནས་གསུང་གི་འདུག། སློབ་གཉེར་ཁང་དེའི་ནང་ལོགས་ལ་ཡ་ནང་ཆོས་དང་ནང་པའི་ལྟ་གྲུབ་ཅིག་དེ་འདྲའི་གི་ཐོག་ལ་ཉམས་ཞིབ་བྱེད་ཡ་གི་ཨ་ནི་ཅིག་ལས་འགུལ་ཤུགས་ཆེན་པོ་ཅིག་བྱུང་བ་ཡིན་ན། དེ་ཨ་ནི་ང་རང་ཚོ་ནང་པའི་དགེ་འདུན་པ་དང་འབྲེལ་བ་ཆགས་རྒྱུ་ཡིན་པ་ཅིག་ཏན་ཏན་ཆགས་ཀྱི་རེད། བྱས་ཙང་འདི་ད་ད་ལྟ་ང་ཚོས་འདི་ཡོང་གི་རེད་འདི་ཡོང་གི་མ་རེད་ཟེར་ཞུ་ཚོད་ཐིག་ཡ་མི་འདུག། ད་ཁོ་རྒྱལ་ཁབ་ཀྱི་སྲིད་ཇུས་དང་རྒྱལ་ཁབ་ཀྱི་འཛིན་སྐྱོང་གི་གནད་དོན་དང་འབྲེལ་བ་ཡོད་པ་ཡིན་དུས་ཙམ་པ་ལ། འདི་ཡུལ་དུས་གནས་བབ་ཀྱི་ཅིག་ཕ་གི་དར་རྒུད་དང་རྣམ་པ་སྣ་ཚོགས་ཅིག་ཡོང་བསྡད་ཀྱི་འདུག། འགྱུར་བ་ཕྲན་བུ་ཕྲན་བུ་ཅིག་འགྲོ་བསྡད་ཀྱི་འདུག། བྱས་ཙང་ང་ཚོའི་རེ་བ་ལ་བྱས་པ་ཡིན་ན་འདི་བྱུང་ན་ཡག་པོ་རེད་བསམ་དྲན་བསྡད་ཀྱི་ཡོད། ད་ལྟ་གསར་བཞེངས་གནང་པའི་དཔལ་ནཱ་ལེནྡྲའི་སློབ་གཉེར་ཁང་གི་སློབ་གླིང་དེ་བཞིན་སྔོན་ཉམས་རྒུད་ཕྱིན་པའི་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་རྙིང་པའི་ཉེ་འདབས་སུ་གསར་བཞེངས་གནང་ཡོད་པ་དང་། གཙུག་ལག་སློབ་གཉེར་ཁང་གསར་རྒྱག་གནང་རྒྱུའི་བསམ་བློ་དང་འཆར་གཞི་དེ་བཞིན་རྒྱ་གར་གྱི་སྲིད་འཛིན་ཟུར་པ་APJ་ཨབ་ཏུལ་ཀ་ལམ་མཆོག་གིས་འདོན་གནང་མཛད་ཡོད་པ་རེད། གཙུག་ལག་སློབ་གཉེར་ཁང་དེའི་མཐོ་སློབ་ས་ཁོངས་དུ་ཤེས་ཡོན་གྱི་སྡེ་ཚན་ཁག་གཉིས་ཡོད་པ་དང་། སྡེ་ཚན་སོ་སོར་འཛིན་ཁང་40་ཙམ་ཡོད་པ་དང་། མི་གྲངས་300་ཤོང་ཚད་ཀྱི་ཚོམས་ཆེན་གཉིས་ཡོད་པ་མ་ཟད། སློབ་ཕྲུག་500་ལྷག་བཞུགས་སའི་སློབ་ཕྲུག་ཉལ་ཁང་གི་མཐུན་རྐྱེན་ཡང་ཡོད་པ་རེད་འདུག། ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་གི་སློབ་གླིང་གསར་པ་དབུ་འབྱེད་དང་འབྲེལ། འདི་ཚེས་22་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་ན་རེན་དར་མོ་དི་མཆོག་གིས་བི་ཧར་མངའ་སྡེའི་གནས་ཆེན་རྒྱལ་པོའི་ཁབ་ཏུ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་གི་སློབ་གླིང་གསར་རྒྱག་ལེགས་གྲུབ་དབུ་འབྱེད་གནང་བར་འཚམས་འདྲི་མཛད་ཡོད་པ་རེད། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞེས་པའི་ལེ་ཚན་ནང་། སུད་སི་ནང་རྟེན་གཞི་བྱས་པའི་ནོར་བཟང་ཐེབས་རྩ་ཐོག་མར་བཙུགས་དགོས་པའི་དམིགས་ཡུལ་དང་། བོད་དང་རྒྱ་གར་ནང་སློབ་ཡོན་དང་རིག་གཞུང་། འཕྲོད་བསྟེན་བཅས་པའི་ཐོག་མཐུན་འགྱུར་གནང་བའི་བརྒྱུད་རིམ་སྐོར་འབྲེལ་ཡོད་སྤྱི་ཟུར་སྐུ་ངོ་ཚེ་རྡོར་ལགས་སུ་རིག་འཛིན་ཆོས་སྒྲོན་ལགས་ཀྱིས་བཀའ་འདྲི་ཕྱོགས་སྒྲིག་ཞུས་པ་ཞིག་སྙན་སྒྲོན་ཞུ་གནང་གི་རེད། ལེ་ཚན་འདི་འགོ་མ་བཙུགས་པའི་གོང་ཐོག་མར་ང་ཚོའི་གསན་མཁན་རྣམ་པ་ཚོ་ལེ་ཚན་འདི་གོ་སྒྲིག་ཞུ་མཁན་རིག་འཛིན་ཆོས་སྒྲོན་གྱིས་འཚམས་འདྲི་ཞུ་གི་ཡིན། ད་ལྟ་གོང་དུ་ངོ་སྤྲོད་གནང་པ་བཞིན་ཐེངས་འདིའི་གཞུང་འབྲེལ་མ་ཡིན་པའི་ལེ་ཚན་འདིའི་ནང་སུད་སིའི་གྲོང་ཁྱེར་ཝིན་ཏོ་ཏུ་ལ་རྟེན་གཞི་བྱས་པའི་ནོར་བཟང་ཐེབས་རྩ་ཁང་གི་སྐོར་སྤྱི་ཟུར་དང་མ་སུ་རི་བོད་ཁྱིམ་དྲུང་ཆེ་ཟུར་པ་སྐུ་ངོ་ཚེ་རྡོར་ལགས་སུ་ཐད་ཀར་བཀའ་འདྲི་ཞུ་གི་ཡིན། སུད་སིའི་གྲོང་ཁྱེར་ཝིན་ཏོ་ཏུ་ལ་རྟེན་གཞི་བྱས་པའི་ནོར་བཟང་ཐེབས་རྩ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་སྐུ་ངོ་ཚེ་རྡོར་ལགས་ཐོག་མར་ང་ཚོའི་དེ་དུས་ཚོད་བཏོན་གནང་ནས་བཀའ་འདྲི་ཞུ་ཡས་ཀྱི་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་ལྟ་གོང་དུ་ངས་ཞུས་པའི་གི་ནོར་བཟང་ཐེབས་རྩ་ཁང་འདི་ཐོག་མར་ལོ་ཁམས་ག་དུས་འགོ་བཙུགས་གནང་པ་ཡིན་ན། འདི་བཙུགས་གནང་དགོས་པའི་གི་དམིགས་ཡུལ་དང་དགོས་པ་རྒྱུ་མཚན་ག་རེ་གཟིགས་གནང་པ་ཡིན་ན། དེ་ང་ཚོའི་གསན་མཁན་རྣམ་པ་ཚོ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ལགས་ལགས། ནོར་བཟང་ཐེབས་རྩ་འདི་བཙུགས་ཡས་དེ་2013་ལོར་བཙུགས་ཤག་ཨ་ནི་དང་པོ་ཐོག་མར་བཙུགས་དུས་སྒང་ལ་ཡང་ང་ཡོད་མ་རེད། ང་ལོ་གཅིག་དང་ཕྱེད་ཀ་གཉིས་ཡས་མས་ཅིག་ནས་ཨ་ནི་ཁོང་ཚོས་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ལ་ཡང་ཡོང་རོགས་བྱེད་ཞེས་ཞེས་གསུངས་རྗེས། ཨ་ནི་དང་པོ་ཐོག་མར་ང་ད་ཚོགས་པ་སྐྱིད་སྡུག་རུ་དེ་འདྲའི་ནང་ལ་ཡང་ནམ་རྒྱུན་ང་རང་ཚོ་བོད་པའི་ནང་ལ་ཡོད་མ་རེད་ལ། ཕྱི་རྒྱལ་དེ་འདྲའི་ནང་ལ་འཛུལ་ཡོད་མ་རེད། བྱས་ཙང་ངས་འདི་པར་ཅིག་ཕྱག་རོགས་ཞུ་དགོས་རབས་དེ་འདྲ་འདུག་ན་ཞུས་ཆོག་མ་གཏོགས་ང་ཚོགས་མི་བྱེད་ཀྱི་མེད་ཟེར་འདུག་དང་པོ་ཐོག་མར་འདུག་ཞུས་པ་རེད། དེ་ནས་ལོ་གཅིག་འགྲོ་དུས་དེ་ནས་ཁོང་ཚོས་ཡིན་གཅིག་མིན་གཅིག་ཁྱེད་རང་འགན་འཛིན་ལྷན་ཚོགས་ཚོགས་མི་བྱེད་དགོས་ དུ་བྱེད་རོགས་བྱེད་གསུངས་ནས། ཨ་ནི་ངས་མཐའ་གཅིག་ཏུ་མིན་ཞེས་བཤད། ཁོ་ཐེབས་རྩ་འདི་ནི་བོད་པའི་དོན་དག་ལ་ཡ་ཅིག་ད་ཕར་ཚུར་རོགས་པ་ཞུ་ཡ་དེ་འདྲ་རེད། ད་བོད་པའི་གནད་དོན་ཐད་ལ་ཕྲན་བུ་ཞིག་སོ་སོས་ཤེས་ཀྱི་ཡོད་རེད། བྱས་ཙང་ད་འདི་མིན་ཞུས་ན་འགྲིག་གི་མི་འདུག་བསམ་ནས་འདུག་ཟེར་ནས་འཛུལ་བ་རེད། ད་ནོར་བཟང་ཐེབས་རྩ་འདི་དང་པོ་བཙུགས་ཡག་གི་དེའི་རྒྱབ་ལྗོངས་ཅིག་ཞུས་པ་ཡིན་ན། སུད་སི་ནང་ལ་ཡ་རྒྱ་གྲམ་དམར་པོའི་གི་ད་བོད་པ་གནས་སྡོད་བྱེད་ས་ས་ཁུལ་འདྲ་མ་འདྲ་ཡོད་ཙང་། ས་ཁུལ་སོ་སོ་ལ་རྒྱ་གྲམ་དམར་པོའི་ལས་བྱེད་དེ་འདྲ་ཡོད་རེད། ལྟ་རྟོག་གནང་མཁན། འོ་འདིའི་ནང་ནས་ཨ་ནི་ཨ་ན་མ་རི་ཧུ་ཀིན་བེག་ཟེར་མཁན་ཅིག་གི་རྨོ་ལགས་ཅིག་ཡོད་རེད། ཁོ་རང་རང་རང་རེད། སྔས་མ་འཁྲུངས་ས་བསྐྱོན། དེ་ནས་ཁ་ཁ་གནང་བྱས། ཨ་ནི་འཁྲུངས་ས་མ་བསྐྱོན་བྱས་ད་རང་རང་བྱས་ཞུ་དོན་བྱ། ཁོ་རང་རྒྱ་གྲམ་དམར་པོའི་གི་སྡེ་ཚན་གྱི་ནང་ནས་བོད་པ་ལ་ཡང་གཟིགས་རྟོག་གནང་བྱས། ཨ་ནི་ང་དང་འབྲེལ་བ་ཡག་པོ་བྱུང་བ་རེད། གཅིག་ཐད་ནས་རྒྱ་གྲམ་དམར་པོའི་ལས་བྱེད་རེད། གཉིས་ཐད་ནས་ཁོ་རང་ཐུགས་གཤིས་དེ་དཔེ་ཡག་པོ་ཡོད་རེད། དེ་བ་གཞིས་ཆགས་ཁག་གཉིས་ཙམ་ཅིག་ལ་ཡང་ལྟ་རྟོག་གནང་གི་ཡོད་རེད། གནང་དུས་སྒང་ལ་གཞིས་མི་དེ་ཚོ་གིས་སུད་སི་ཨ་མ་ལགས་ཟེར་དེ་འདྲ་ཞུ་གི་རེད། ཨ་མ་ནང་བཞིན་གྱི་བྱམས་སྐྱོང་གནང་མཁན་ཞིག་ཡོད་རེད། ཁོ་རང་གིས་ཨ་ནི་ད་མ་གཤེགས་གོང་ནས་ཨ་ནི་ཕྱག་དངུལ་ཏོག་ཙམ་ཞལ་ཆེམས་ནང་ལ་བཞག་གནང་བྱས། དེ་གིས་ཨ་ནི་ཐེབས་རྩ་བཙུགས་བྱས་བྱས། ཨ་ནི་བོད་པ་ལ་རོགས་པ་བྱེད་ཡག་གི་ཨ་ནི་ཐེབས་རྩ་བཙུགས་རོགས་བྱེད་ཟེར་དེ་འདྲས་བྱས། ཁོ་རང་གི་སྐུ་མཆེད་གཉིས་ལ་ཡང་བཀའ་མངགས་གནང་འདུག་ག། སྐུ་མཆེད་གཉིས་ཀྱིས་ད་དེ་ག་ལེ་ག་ལེ་དངུལ་དེ་ལིག་ཊེན་ཤི་ཊེན་ལ་ཡོད་པ་དེ་ཚུར་འཐེན་གནང་། འཐེན་གནང་སུད་སི་ལ་བཙུགས་བྱས། ཨ་ནི་དེ་ཐེབས་རྩ་དེ་འདུག་བཙུགས་གནང་། ད་དེའི་མཉམ་དུ་དང་པོ་ཐོག་མར་ཁོ་རང་ཚོ་སྤུན་སྐུ་མཆེད་རྒན་གཞོན་གཉིས་བྱས། ཨ་ནི་དེའི་སྒང་ལ་ཡང་ཁྲིམས་རྩོད་པ་གཅིག་ཡོད་རེད། གསུམ་བྱས། དེའི་སྒང་ལ་ཨ་ནི་ཞུ་ང་ལས། ཨ་ནི་ངའི་བུ་བྱས། དེ་ནས་ཡང་ཁྲིམས་ད་ལྟ་སྐུ་མཆེད་གཅིག་གི་བུ་མོ་ཅིག་ཡོད་རེད། དེ་བྱས་ཁྱོན་བསྡོམས་ང་ཚོ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་མི་དྲུག་བྱས། ད་དང་པོ་བྱ་སྟངས་དང་ཡོང་སྟངས་དང་གནས་སྟངས་རུ་འདི་འདྲ་བྱུང་བ་རེད། ལགས་སོ། དགོངས་ད་དྲ་རྒྱའི་ཞུས་ནས་ངས་དེ་རོབ་ཅིག་བལྟས་པའི་སྐབས་ལ་ཡང་རྣམ་པ་ཚོས་ཀྱི་འདི་ནང་ལ་ཡང་བོད་ཕྱི་ནང་གཉིས་ལ་རོགས་རམ་གནང་གི་ཡོད་གསུངས་འདུག། ལས་འཆར་ག་རེ་ག་རེ་ད་ལྟ་བར་དུ་ད་2013ཟེར་དུས་ལོ་11ཅིག་འགྲོ་གི་འདུག། དེའི་རིང་ག་ལ་ཡང་ད་ལས་འཆར་མང་པོ་ཅིག་སྤེལ་གནང་ཡོད་ཀྱི་རེད། ཡིན་ནའི་ད་སྙིང་བསྡུས་ཅིག་གསུངས་གནང་བ་ཡིན་ན། བོད་ཕྱི་ནང་གཉིས་དང་ལྷག་པར་དུ་བོད་ནང་ལ་ཡང་ང་ཚོ་ཐེབས་རྩ་ཁང་ནས་རོགས་རམ་ག་རེ་གནང་བ་ཡིན་ན། སྔོན་ལ་བོད་ནང་ལ་འདི་ད་ཕྱིས་སུ་མི་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་ཡོད་ཙང་ཡང་ག་འདྲས་ཡིན་ན། དེའི་གོང་ལ་ག་རེ་གནང་བ་ཡིན་ན་དེ་ཅིག་གསུང་རོགས་གནང་ཞུ་གི་ཡིན་སྔོན་ལ། ལགས་ལགས། འདི་རེད། བོད་ནང་ལ་ད་ལྟ་ང་རང་ཚོ་བཀའ་གནང་བ་ནང་བཞིན་ང་ཚོའི་ཐེབས་རྩའི་གི་དམིགས་ཡུལ་གཙོ་བོ་དེ་ད་བྱུང་ན་བོད་ནང་ལ་ཡང་རོགས་རམ་བྱས་དང་། གལ་ཏེ་མ་བྱུང་བ་ཡིན་ན་མཇུག་པོ་ང་ཚོ་དམིགས་ཡུལ་སྒང་ལ་ཡང་ཐེབས་པ་ཞིག་བརྒྱབ་བྱས་བྱས་བོད་ཕྱི་ལ་ཡོད་པའི་བོད་པ་ཚོ་ལ་ཡང་ཨ་ནི་གང་ཐུབ་ཀྱི་རོགས་པ་བྱེད་ཀྱི་ཡིན་ཟེར། ད་འདི་ཅིག་ག་འདི་ལབ་ཀྱི་ཡོད་རེད། Tibetans who are in need ལབ་ཀྱི་ཡོད་རེད། ད་need ཟེར་དུས་སྒང་ལ་མང་ཆེ་ཅིག་གི་སློབ་སྦྱོང་དོན་དག་ལ་ཡང་དཀའ་ངལ་ཡོད་པ་དང་། ད་ག་ནང་བཞིན་ཅིག་གི་ཡང་རྒན་འཁོགས་དེ་འདྲའི་དཀའ་ངལ་ཡོད་པ་དང་། དེ་འདྲའི་སྤྱི་ཚོགས་ཀྱི་བདེ་དོན་ལྟ་རྟོག་བྱེད་ཡ་བཟོ་འདྲ་དེ་འདྲའི་འདྲ་པོ་ཅིག་དམིགས་ཡུལ་ནང་ལ་བསྐྱོན་འདུག་ག། དེ་གཞིར་བཟུང་བྱས་བྱས་དང་པོ་ཐོག་མར་ང་ཚོ་བོད་ལ་ཡ་ད་ང་ཚོ་ཐད་ཀར་འབྲེལ་བ་བྱེད་ཀྱི་ཡོད་མ་རེད། ངས་ཁོ་རང་ཚོ་དང་པོ་ནས་ཐད་ཀར་ནས་གསལ་པོ་ཞུས་ཡིན། ང་ནི་བོད་ལ་འགྲོ་ཐུབ་ཀྱི་མ་རེད། ཡང་ཁྱེད་རང་ཚོ་ཕེབས་མཁན་ཡིན་ན་གནས་ཚུལ་མ་འདྲ་རེད། ཨ་ནི་པྲོ་ཇེཀ་དེ་ཚོ་ག་འདྲ་བྱེད་ཀྱི་ཡོད་མེད་སྐོར་ལ་ང་ཚོ་བཀའ་བསྡུར་གནང་པའི་སྐབས་ལ། ད་ཕ་གིའི་བོད་ལ་ཡང་རོགས་རམ་བྱེད་བཞིན་པའི་གི་ཚོགས་པ་དེ་འདྲ་ཡོད་རེད། ད་ལྟ་བཀའ་གནང་བ་ནང་བཞིན་དཔེར་ན་སུད་སི་ནང་ནས་ཚོགས་པ་གཉིས་ད་མི་གཞི་སྤྱིར་བཏང་སྒོ་བརྒྱབ་ཚར་རེད། ཨ་ནི་སུད་སི་རྒྱ་གྲམ་དམར་པོ་བྱས་བྱས་གསུམ་སྒོ་བརྒྱབ་ཚར་རེད། ད་ཡིན་ནའི་ད་དུང་གཅིག་གཉིས་འདྲ་བསྡད་ཡོད་རེད། ད་དེ་གས་ངས་མིང་ཞུ་བདེ་པོ་མི་འདུག། དེ་ཚོ་ཚོགས་པ་དེ་ཚོ་བརྒྱུད་བྱས་ཅིག་སློབ་གྲྭའི་དོན་དག་རབ་དེ་འདྲའི་ད་ཨ་ནི་ལྷག་པར་དུ་འབྲོག་པ་དེ་འདྲ་ལ་ཡ་ཅིག་ད་ཁང་པའི་གི་གནས་སྟངས་དཀའ་ངལ་ཡོད་པ་དང་དེ་འདྲ་ལ་ང་ཚོས་རོགས་པ་ཅིག་ཞུ་གི་ཡོད་རེད། འདི་བོད་ནང་ལ་རེད། བོད་ནང་འདི་ད་ང་ཚོ་ཐད་ཀར་ཐོག་ནས་འབྲེལ་བ་ཡོད་མ་རེད། ཚོགས་པ་གཞན་དག་འདི་བརྒྱུད་བྱས་ང་ཚོ་འབྲེལ་བ་ཞུ་གི་ཡོད་རེད། ད་འདི་མ་ཡིན་པའི་ང་ཚོའི་ལས་འཆར་ནང་ལ་ཡ་ད་གལ་ཆེ་ཅིག་གི་རྡ་རམ་ས་ལ་ལ་ཡོད་རེད། རྡ་རམ་ས་ལ་ལ་ཡ་ང་ཚོ་བོད་གཞུང་ཟློས་གར་རེད། ད་ག་ནང་བཞིན་བདེ་ལེགས་སྨན་ཁང་རེད། ལྷ་ཚོགས་པ་རེད། ད་ག་ནང་བཞིན་ཀུན་ཕན་རེད། ཨ་ནི་ད་ལོ་གཅིག་གཉིས་སྔོན་ནས་ང་ཚོས་ཁྲལ་ཕྲན་བུ་ཅིག་གི་ཤེས་རིག་ལས་ཁུངས་བརྒྱུད་དང་། ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་བརྒྱུད་བྱས་ང་ཚོས་ཀྱི་ཁྲལ་ཕྲན་བུ་ཅིག་ད་རོགས་པ་ཞུ་ཡག་གི་འབད་བརྩོན་ཞུ་གི་ཡོད་རེད། ད་ག་ནང་བཞིན་ད་སློབ་སྦྱོང་ཐོག་ནས་རོགས་རམ་ཞུ་ཡག་གི་རྒྱ་ཆེ་ཤོས་རེད་དེ་མ་སུ་རི་བོད་ཁྱིམ་ཆགས་བསྡད་ཡོད་རེད། མ་སུ་རི་བོད་ཁྱིམ་ལ་ཡ་ད་དང་པོ་ཐོག་མར་ང་ཚོས་འགོ་བཙུགས་དུས་སྒང་ལ་ཡ་མཐོ་རིམ་སློབ་གྲྭ་ལ་འགྲོ་མཁན་ཕྲུ་གུ་50ཐམ་པའི་སློབ་ཡོན་ལ་ཡ་ང་ཚོས་ཁས་ལེན་ཞུས་པ་རེད། དེ་ནས་མཇུག་གུ་དྲུང་ཆེ་གསར་པ་ཕེབས་བྱས་བྱས་ཨ་ནི་ད་དེ་འདང་གི་མི་འདུག་སྐུ་མཁྱེན་སྤར་རོགས་བྱེད་གསུངས་ནས་ཁྱོན་བསྡོམས་མཐོ་རིམ་སློབ་གྲྭ་ལ་ཕེབས་མཁན་ཕྲུ་གུ་75ལ་ཡ་ང་ཚོས་རོགས་རམ་ཕུལ་གྱི་ཡོད་རེད། ད་དེ་ལོ་རྟག་པར་ཕུལ་གྱི་ཡོད་རེད། ཨ་ནི་དེ་ནས་ཨ་ནི་ད་ག་ནང་བཞིན་མ་སུ་རི་བོད་ཁྱིམ་གྱི་ད་ སློབ་གྲྭ་ཁག་ཡན་ལག་ཁག་དེ་འདྲའི་ཁ་ཤས་ཅིག་ཁང་པ་བཟོ་བཅོས་རྒྱག་དགོས་ཡ་འདྲ་པོ་དེ་འདྲའི་ལས་བྱེད་ཀྱི་བཞུགས་ཤག་བཟོ་བཅོས་རྒྱག་དགོས་ཡ་འདྲ་པོ་དེ་འདྲའི་རྩེད་ཐང་བཟོ་བཅོས་རྒྱག་དགོས་ཡ་དེ་འདྲའི་འདི་ཙག་གི་ཙིག་གི་དེ་འདྲའི་ཡོད་རེད། དེ་ཚོ་ལ་ང་ཚོས་ད་རོགས་པ་ཞུས། འདི་ནས་ཡང་གསར་པ་གཅིག་ད་ལྟ་རཱཇ་པུར་ལ་ཡ་ར་བ་ཟེར་མཁན་ཅིག་གི་ཚོགས་པ་ཞིག་འདུག་ག་འདི་ཀུན་ཕན་ནང་བཞིན་རེད་ཤག་ཨ་ནི་ང་ཚོ་ཅིག་ཆང་དང་ཆང་རག་དང་ཉལ་ཐ་དང་དེ་འདྲའི་དཀའ་ངལ་ཡོད་ཙང་དེ་འདྲའི་ལྟ་རྟོག་བྱེད་མཁན་ཚོགས་པ་ཞིག་འདུག་ད་དེ་ཡང་ང་ཚོས་ཏོག་ཙམ་རོགས་པ་ཞུ་གི་ཡོད་རེད། ཨ་ནི་ད་དེ་ནས་དང་པོ་ཐོག་མར་ང་ཚོ་ང་སླེབས་ཚར་དེ་ལས་ང་ཚོ་རོགས་པ་ཞུ་ཡ་ཆེ་ཤོས་དེ་ཡི་གེ་རྡ་རམ་ས་ལའི་ཟློས་གར་ཆགས་ཀྱི་ཡོད་རེད། ཟློས་གར་ཁང་པ་གསར་པ་བསྐྲུན་ཡ་དེ་དང་ད་ག་ནང་བཞིན་གྱི་ཚོགས་ཁང་མདུན་ལ་ཡ་དེ་དང་དེ་གའི་སི་མེན་ཊི་བི་ལ་ས་རྒྱག་ཡ་དང་དེ་ཚོ་ཐོག་ལ་ཡ་ང་ཚོས་རོགས་རམ་ཤུགས་ཆེན་པོ་ཞུས་རེད། ད་ཁང་པ་དེ་གའི་ཡང་ཚང་མ་མ་རེད། ང་ཚོས་དེའི་ཆ་ཤས་ཅིག་ལ་ང་ཚོས་རོགས་པ་ཞུས་རེད། དེ་འདྲའི་ད་མདོར་བསྡུས་རོབ་ཞུས་ཡོད་ན་དེ་འདྲ་ཞིག་རེད། ལགས་སོ། སྐུ་ངོ་ད་དེ་སྐུ་ངོ་ད་ལྟ་ལས་འཆར་རོགས་པ་ག་རེ་ག་རེ་གནང་ཡོད་མེད་རོབ་ཅིག་གོང་དུ་ངོ་སྤྲོད་གནང་སོང་། ད་ཡང་དེ་དབྱེ་བ་རེ་ཆགས་པ་ཡིན་ན་ངས་བཀའ་འདྲི་ཞུ་ཡས་དེ་ལ་ད་ལྟའི་གོང་དུ་སྐུ་ངོ་མར་འགྲེལ་བཤད་གནང་པའི་སྐབས་ལ་མིང་བཏོན་གནང་སོང་། ཀུན་ཕན་ཐེབས་རྩ་ཟེར་དེ་བཞུགས་སྒར་རྡ་རམ་ས་ལའི་ནོར་བུ་གླིང་ཁའི་ཉེ་འཁྲིས་ལ་ཡོད་པའི་ཉལ་ཐ་དང་ཆང་རག་གི་གོམས་གཤིས་ངན་པ་ཆགས་བསྡད་མཁན་གྱི་རིགས་དང་དེ་ཚོ་ད་མང་ཆེ་ས་ཧ་ལམ་འདྲ་ཅིག་གཞོན་སྐྱེས་རེད་འདུག་ག་ཉེ་ཆར་རང་ངས་སྤྱི་འཐུས་ཟླ་བ་ཚེ་རིང་ལགས་ད་དེ་ཕ་གིའི་འགན་འཛིན་གནང་གི་ཡོད་རེད། ཐུགས་ཁུར་བཞེས་ཀྱི་ཡོད་རེད། ཁོ་རང་ལ་ཡ་གཏམ་གླེང་གི་ལེ་ཚན་ནང་བཀའ་འདྲི་ཞུས་པའི་སྐབས་ལ་ཡ་ཀུན་ཕན་ཐེབས་རྩ་དེ་ཐོག་མར་ད་ཕ་གིའི་རྨང་གཞི་བཙུགས་གནང་ཡ་ད་དེ་གས་ཀྱི་མཐུན་འགྱུར་དེ་དགའ་ལྡན་ཕོ་བྲང་ཡིག་ཚང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་པ་ཅིག་རེད་ཤག་ད་རིམ་པས་འདི་རྒྱ་སྐྱེད་བཏང་བྱེད་དགོས་དུས་ག་ནས་དཀའ་ངལ་ཞེ་པོ་ཅིག་ཆེན་པོ་བྱུང་པའི་སྐབས་ལ་ཨ་ནི་སུད་སི་ལ་ཡོད་པའི་ནོར་བཟང་ཐེབས་རྩའི་གི་ཨ་ནི་ཕྱག་རོགས་ཤུགས་ཆེན་པོ་ཅིག་གནང་སོང་གསུང་གི་འདུག་རྩ་བའི་ད་ལྟ་སྐུ་ངོ་མར་འགྲེལ་བཤད་གནང་པའི་སྐབས་ལ་ཡང་འཕྲོད་བསྟེན་དང་ཤེས་རིག་དང་ཨ་ནི་ལྷག་པར་དུ་བོད་ནང་གི་དུ་བ་རོགས་པ་གནང་པའི་སྐོར་ལ་གསུངས་སོང་། ད་ལྟའི་ཀུན་ཕན་ཐེབས་རྩ་དེ་ཆང་རག་ངན་གོམས་ཀྱི་ད་གསོ་སྐྱོང་བྱེད་སའི་གི་ནད་གསོ་ཁང་ཞུས་ནའི་འདྲ་རོགས་རམ་གནང་སའི་ཁོ་རང་ཚོ་ལ་ཅིག་མཐུན་འགྱུར་ཤུགས་ཆེན་པོ་གནང་དགོས་ཡ་དེ་ཡང་དགོས་པ་རྒྱུ་མཚན་ཟེར་ནས་ཅིག་དམིགས་བསལ་ག་རེ་གཟིགས་གནང་པ་ཡིན་ན། ད་དེ་དེ་རིང་ངས་ཨིན་ཇི་ནང་ལ་ཅིག་ཞུས་ནང་བཞིན་People who are in need ཟེར་གྱི་ཡོད་རེད་བ། འདི་ང་ཚོའི་གི་ད་དམིགས་ཡུལ་གཙོ་བོ་རུ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ཡ་ཀུན་ཕན་ནང་ལ་ཡོད་མཁན་གྱི་ད་ཕོ་གཞོན་མོ་གཞོན་དེ་ཚོ་ད་ང་འདྲ་བོ་ཅིག་ཡིན་ན་ཐེངས་གཉིས་ཙམ་ཅིག་མ་གིར་ལྟ་སྐོར་ཕྱིན་པ་ཡིན། ད་ག་ནང་བཞིན་ང་ཚོའི་ཚོགས་གཙོ་དང་ཚོགས་མི་གཞན་དག་ཡང་ཕེབས་པ་རེད། དེ་ཕེབས་དུས་སྒང་ལ་མ་གིའི་གནས་སྟངས་དེ་ད་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་འགྲེལ་བཤད་གནང་པའི་སྐབས་ལ་ཡང་གནས་སྟངས་དེ་སྐྱོ་པོ་ཞེ་པོ་ཅིག་རེད་འདུག་ཨ་ནི་ག་སོ་རེད། ད་ཆང་རག་དང་ད་ག་ནང་བཞིན་ཉལ་ཐ་དང་དེ་འདྲའི་གི་ཨ་ནི་མི་ཚེ་འཕྲོ་བརླག་ཕྱིན། ད་དངོས་གནས་བྱས་ན་གཞོན་ནུ་ད་དར་མ་ཞིག་རེད། དར་མ་རེད་དེ་ཡིན་ནའི་དར་མའི་གི་ཅིག་གི་ཕ་གི་རིག་རྩལ་སྟོན་ཡག་གི་གོ་སྐབས་དེ་མེད་པ་བྱས་ཨ་ནི་ཆང་རག་ནང་ལ་ཐིམ་བྱས་འདི་བསྡད་དུས་དེའི་ནང་ནས་ཅིག་གི་དྲག་སྐྱེད་རུ་ཅིག་དང་ཅིག་ལམ་ཁ་མདུན་ལམ་རུ་བཟོ་མ་ཐུབ་ན་མི་ཚེ་ཁོ་རང་དུས་འདྲེས་འཕྲོ་བརླག་འགྲོ་གི་ཡོད་རེད་བ། བྱས་ཙང་དེ་ང་ཚོའི་ཚོགས་པའི་ནང་ལ་ཡ་སྐད་ཆ་བཤད། སྒྲིག་འཛུགས་ནང་ལ་ཡ་སྐད་ཆ་བཤད་པའི་སྐབས་ལ་ཡ་ད་དེ་དངོས་གནས་ནི་ཅིག་རེད་ཤག་དེའི་ཐོག་ལ་ཡ་ང་ཚོ་རོགས་རམ་བྱེད་དགོས་འདུག་ཟེར། ད་སྐབས་དེ་དུས་ཁོང་ཟླ་བ་ཚེ་རིང་ལགས་གསུང་ཡག་གཙོ་བོ་གཅིག་ག་རེ་གསུངས་འདུག་ཟེར་ན། ཁོ་རང་ཚོ་མ་གིའི་ཁང་པ་ཅིག་བསྐྱོན་ཚར་རྗེས་ཁང་པ་དེ་འགྲོ་སོང་ཆེན་པོ་ཞེ་པོ་ཅིག་བྱས་ཙང་ད་བུ་ལོན་ནང་ཚུད་བྱས་བཞུགས་འདུག་ག་ད་དེའི་སྐོར་ལ་ཡང་ཨ་ནི་བཀའ་མོལ་མང་པོ་བྱུང་སོང་། ང་ཚོ་མཐའ་མའི་དུས་དེ་ང་ཚོ་ཚོགས་པའི་གི་ད་དེའི་སྐུ་ངལ་སེལ་ཡག་རྩིས་ཤིག་རེད་དེ་ང་ཚོས་འགན་འཁྱེར་གྱི་ཡིན་ཞེས་བྱས་ཨ་ནི་རོགས་པ་འདུག་སེ་འགོ་བཙུགས་རེད། དེ་གཅིག་རེད། གཉིས་པ་དེ་ངས་ད་ལྟ་རཱཇ་པུར་ཞུ་ཡ་དེ་ཡ་ཀུན་ཕན་དང་གཅིག་པ་རེད་ཤག་མིང་ལ་ཡ་རེ་བ་ཟེར་གི་རེ་བ་ཟེར་གྱི་བཏགས་ཤག་དེའི་འགོ་བྱེད་མཁན་དེ་ཁོ་རང་སྔོན་མ་ཉལ་ཐ་འཐེན་མཁན་བོད་པ་ཞིག་བྱས། ལོ་གཞོན་གཞོན་ཞིག་བྱས། དར་མ་ཞིག་བྱས། ཨ་ནི་ཁོ་རང་ལོ་མང་པོ་དེ་ཆང་རག་ནང་ཚུད་དེ་དེ་ནས་མཐའ་མའི་དུས་དེ་ཕར་ཐར་ནས་ཨ་ནི་ཆང་རག་དང་ཉལ་ཐ་དཀའ་ངལ་ཡོད་པ་དེ་གི་དཀའ་ངལ་དེ་སོ་སོ་དོ་བདག་ཤེས་པའི་ཐོག་ནས་ཨ་ནི་གཞོན་སྐྱེས་ཚོ་ལ་ཡང་རོགས་པ་བྱེད་དགོས་འདུག་བསམ་བྱས་བྱས་ཨ་ནི་ཁོ་རང་གི་དེ་རེ་བ་ཟེར་མཁན་དེ་ཚོགས་པ་དེ་བཙུགས་འདུག་ཨང་། དེ་ཕལ་ཆེར་ང་ཟླ་ཉིན་གཞེས་ཉིན་ལོ་ང་ལྟ་སྐོར་ཕྱིན་པ་ཡིན། དེ་དུས་འགྲོ་དུས་སྐབས་ལ་མི་ད་དར་གཞོན་འདི་འདྲའི་18་ཙམ་ཞིག་འདུག་འོ་ད་དེ་གའི་གནས་སྟངས་གཅིག་པ་གཅིག་རྐྱང་རེད། བོད་ཕ་གིའི་ཀུན་ཕན་ཡོད་པ་དང་གཅིག་པ་གཅིག་རྐྱང་རེད། ཨ་ནི་ཁོ་རང་ཚོ་འགྲོ་སོང་ཐོག་ལ་སྐུ་ངལ་འདུག་བྱས་ཙང་ཡང་ང་ཚོ་ཐེབས་རྩའི་ནང་ལ་སྐད་ཆ་བཤད་བྱས་ཨ་ནི་ད་ཆ་ཚང་ད་ཁོ་རང་ཚོ་དགོས་དགོས་དེ་ཕུལ་ཐུབ་ཀྱི་ཡོད་མ་རེད་དེ། གང་ལ་གང་འཚམ་ཅིག་གིས་ད་རྒྱ་མཚོ་ཆུ་ཐིགས་བཟོ་འདྲ་བྱས་བྱས་དེ་འདྲའི་ལ་རོགས་པ་ད་ཞུས་བསྡད་ཀྱི་ཡོད་རེད། སྐུ་ངོ་ཚེ་རྡོར་ལགས། ཨ་ནི་ང་ཚོས་དེ་དུས་ཚོད་བཏོན་གནང་བཀའ་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། བུད་མེད་དང་སྤྱི་ཚོགས་ཀྱི་ལེ་ཚན་ནང་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་མངའ་ཁུལ་དུ་ཆགས་པའི་འབྲི་གུང་བཀའ་བརྒྱུད་བཙུན་དགོན་བསམ་གཏན་གླིང་སྤྱི་དང་ལྷག་པར་དུ་བཙུན་དགོན་དེའི་ནང་སློབ་དཔོན་དང་མཁན་མོའི་མཚན་གནས་བཞེས་མཁན་དང་འབྲེལ་བའི་སྐོར་དབྱངས་སྒྲོན་ལགས་ཀྱིས་ཝར་ཇི་ནི་ཡ་ཁུལ་དུ་ཆགས་པའི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ནང་གཏན་བཞུགས་གནང་མཁན་མཁན་མོ་དཀོན་མཆོག་ཚེ་སྐྱིད་ལགས་སུ་གནས་འདྲི་ཞུས་ཏེ་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་གསན་རོགས་གནང་། རྒྱལ་བ་ཡིད་བཞིན་ནོར་བུ་མཆོག་གིས་ད་དགེ་ལུགས་མཚོན་པའི་གི་ད་ལྟ་ང་ཚོ་བཙུན་མ་རྣམས་ལ་ད་སློབ་སྦྱོང་གོ་སྐབས་གནང་བ་དང་དེ་ནང་བཞིན་གྱི་ད་དགེ་བཤེས་མ་རབ་དང་རིམ་པ་དེ་འདྲ་ཞིག་ཕེབས་གནང་གི་རེད། དེ་ནང་བཞིན་གྱི་གྲོང་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་དང་དེ་ནས་ལྕམ་དྭགས་ལྷ་རྣམ་རྒྱལ་ལྷ་མོ་མཆོག་ཁོང་རྣམ་པས་ད་བཀའ་དྲིན་གྱིས་ད་ལྟ་བཙུན་མ་རྣམ་པ་ལ་ཡང་སྐུ་ཞབས་རྣམ་པ་ད་དེ་འདྲའི་ད་སློབ་དཔོན་དང་དེ་ནས་ཡང་རིམ་པས་བཞིན་དུ་མཆོད་དཔོན་དེ་ནས་ད་ལྟ་མཁན་པོ་ཡ་ད་མཁན་ཆེན་དེ་འདྲ་ཡོད་པ་ནང་བཞིན་བཙུན་མ་རྣམ་པ་ལ་ད་ནང་བཞིན་གྱི་དེ་འདྲའི་གི་གོ་སྐབས་ཡོད་རེད་ལ། གསན་རྣམ་ཚོ་སྐུ་ཁམས་བཟང་། ད་ལྟ་ནི་བུད་མེད་དང་སྤྱི་ཚོགས་ལེ་ཚན་དེའི་སྙན་སྒྲོན་ཞུ་རྒྱུའི་དུས་ཚོད་དེ་ཡིན། ལེ་ཚན་གཙོ་སྐྱོང་ཞུ་མཁན་ང་དབྱངས་སྒྲོན་ཡིན། དེང་སྐབས་འཛམ་གླིང་སྤྱི་ཚོགས་ཁག་ནང་སྤྱིར་བུད་མེད་ཀྱི་གནས་སྟངས་བཟང་ཕྱོགས་སུ་འགྱུར་བ་ཆེན་པོ་འགྲོ་བཞིན་ཡོད་པ་བཞིན། བོད་ལུགས་ནང་པའི་བཙུན་མ་ཚོའི་གནས་སྟངས་ལ་ཡང་དེ་སྔ་དང་མི་འདྲ་བར་ཡར་རྒྱས་གོང་འཕེལ་ཆེན་པོ་འགྲོ་བཞིན་ཡོད་པ་རེད། ལྷག་པར་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་བཙུན་མ་ཚོར་དགེ་བཤེས་མ་དང་སློབ་དཔོན་མཁན་མོ་བཅས་པའི་གོ་རིམ་མཚན་གནས་བཞེས་རྒྱུའི་གོ་སྐབས་ཡང་བཟང་པོ་ཞིག་བསྐྲུན་གནང་ཡོད་པ་རེད། དེར་བརྟེན་དེ་རིང་ང་ཚོའི་བུད་མེད་ལེ་ཚན་དེའི་ནང་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་མངའ་ཁུལ་དུ་གནས་པའི་འབྲི་གུང་བཀའ་བརྒྱུད་བཙུན་དགོན་བསམ་གཏན་གླིང་སྤྱིའི་སྐོར་ངོ་སྤྲོད་ཞུ་བ་ཡིན། འབྲི་གུང་བཀའ་བརྒྱུད་བཙུན་དགོན་བསམ་གཏན་གླིང་དེ་ནི་ཕྱི་ལོ་1998ལོར་གསར་འཛུགས་གནང་བ་ཞིག་ཡིན་པ་དང་། དེ་ཡང་དང་པོ་བོད་ནས་བཙུན་མ་ཁག་ཅིག་འབྲི་གུང་དགོན་དུ་འབྱོར་གནང་བའི་རྗེས། རིམ་བཞིན་བཙུན་མ་ཚོའི་ཆེད་དུ་དམིགས་གནང་སྟེ་བསམ་གཏན་གླིང་དགོན་པ་གསར་འཛུགས་གནང་བ་ཞིག་ཡིན་པ་རེད་བཞག་དེ་ཡང་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ནང་ཆགས་པའི་འབྲི་གུང་བཀའ་བརྒྱུད་བཙུན་དགོན་བསམ་གཏན་གླིང་གི་འགན་འཛིན་ཟུར་པ་བཙུན་མ་དཀོན་མཆོག་ཚེ་སྐྱིད་ལགས་ཀྱིས་འདི་གར་ངོ་སྤྲོད་གནང་དོན། སྤྱིར་བཏང་ད་ལྟ་འབྲི་གུང་བཀའ་བརྒྱུད་བཙུན་དགོན་བསམ་གཏན་གླིང་དེ་ཨར་ལས་དང་དེ་ཚོ་འགོ་བཙུགས་ཡ་ཐོག་མ་དེ་1988ལོ་ལ་འགོ་བཙུགས་གནང་བཞག་ལ། ཐོག་མར་གྱི་འཆར་གཞི་ནང་ལོགས་བྱས་ན་ད་ལྟ་འབྲི་གུང་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་གིས་ཐོག་མར་དགོངས་གཞི་དེ་ལ་ད་ལྟ་ས་ཆ་འདི་ལ་སྒྲུབ་སྡེ་ཅིག་བཙུགས་ཡག་གི་འཆར་གཞི་དེ་འདྲ་ཅིག་རེད་འདུག་ལ། སྤྱི་ལོ་1998ལོ་བཙུན་དགོན་གྱི་ད་ལྟ་འདུས་སྡེ་དེ་བོད་ནས་བཙུན་མ་མང་པོ་ཅིག་ཚུར་ཕེབས་གནང་བྱས། དེ་ནས་ཁོང་རྣམ་པ་བཞུགས་ས་དེ་འདྲ་ཅིག་དམིགས་བསལ་དེ་སྐབས་སུ་ལ་མེད་དུས་སྐབས་སུ་ལ། དེ་སྐབས་སུ་དེ་ནས་ད་ལྟ་བཙུན་དགོན་གྱི་དགོན་པ་དེ་ཆ་ཚང་ཅིག་དེ་འདྲ་གསར་འཛུགས་གནང་རྒྱུའི་ད་ཐུགས་ཐག་དེ་འདྲ་ཅིག་བཅད་གནང་འདུག་ལ། བཙུན་དགོན་དེའི་འབྲི་གུང་སྐྱབས་མགོན་རིན་པོ་ཆེ་མཆོག་གིས་ཐོག་མར་གཉེར་གནང་བའི་སྐབས་བོད་ནས་ཕེབས་པའི་བཙུན་མ་འགའ་ཤས་ཤིག་ནས་དབུ་འཛུགས་གནང་ཡོད་པ་དང་། རིམ་པས་རྒྱ་སྐྱེད་ཕྱིན་ནས་ད་ཆ་བཙུན་དགོན་དེའི་ནང་བཙུན་མ་150ལྷག་ཙམ་ཞིག་ཡོད་པ་གསུང་གི་འདུག། ཐོག་མར་གསར་འཛུགས་གནང་པའི་སྐབས་སུ་ལ་བོད་ནས་ཕེབས་པའི་གི་བཙུན་མ་བཅུ་ཕྲག་ཅིག་ཡོད་པ་འདྲ་ལ། ད་ལྟའི་ཆ་ལ་ད་ལྟ་བཙུན་དགོན་ལ་ད་ལྟ་བཞུགས་བསྡད་པའི་གི་བཙུན་མ་ད་ལྟ་150སྒང་ལ་ཡོད་རེད་ལ། ལྷག་པར་དུ་བཙུན་དགོན་འདི་ནང་ཡོད་པའི་བཙུན་མ་ཚོའི་སློབ་ཁྲིད་སྡེ་ཚན་མི་འདྲ་བ་ཁག་བཞི་ཙམ་ཡོད་པ་ནི། ལོ་ཤས་སྔོན་ནས་བཙུན་མ་ལོ་7ནས་13བར་བཙུན་དགོན་དུ་བསྡུ་ལེན་གནང་ཡོད་པ་ཚོ་སློབ་སྦྱོང་འཛིན་གྲྭ་རིམ་པ་དང་པོ་དེ་དབུ་འཛུགས་གནང་ཡོད་པ་དང་། དེ་ནས་གཞི་རིམ་འཛིན་གྲྭ་དང་བཤད་གྲྭ། སྒྲུབ་གྲྭའམ་སྐུ་མཚམས་སུ་བཞུགས་མཁན་སོགས་སྡེ་ཚན་མི་འདྲ་བ་ཁག་བཞི་ཙམ་ཡོད་པ་བཙུན་མ་དཀོན་མཆོག་ཚེ་སྐྱིད་ལགས་ཀྱིས་མུ་མཐུད་ངོ་སྤྲོད་གནང་བྱུང་། ད་ང་ཚོ་བཙུན་དགོན་གྱི་ཉིན་རེའི་བྱེད་སྒོ་དེ་འདི་འདྲ་ཞིག་ཡོད་རེད་ལ། ད་ལྟ་ང་ཚོ་སྤྱིར་བཏང་བཙུན་དགོན་ནང་ལོགས་ལ་སྡེ་ཚན་འདྲ་མ་སོང་ནས་སྡེ་ཚན་བཞི་ཡོད་རེད་ལ། སྡེ་ཚན་བཞི་དེ་བཤད་གྲྭ་ད་ལྟ་ཕྱག་དཔེ་གཟིགས་གནང་མཁན་གྱི་སྡེ་ཚན་གཅིག་བྱས། ཨ་ནི་སྡེ་ཚན་གཅིག་དེ་ད་ལྟ་ང་ཚོ་རྒྱུད་ཀྱི་ད་ལྟ་རྒྱུད་གྲྭ་ཟེར་ད་སྔགས་སྦྱང་མཁན་གྱི་རྒྱུད་གྲྭ་དེ་འདྲའི་སྡེ་ཚན་གཅིག་བྱས། སྡེ་ཚན་གཅིག་དེ་ད་ལྟ་ང་ཚོ་སྒྲུབ་གྲྭ་ཡོད་རེད་བ། མཚམས་པ་ལ། མཚམས་པའི་གི་སྡེ་ཚན་གཅིག་བྱས། ཨ་ནི་སྡེ་ཚན་གཅིག་དེ་ད་ལྟ་ང་ཚོ་གཞི་རིམ་གྱི་སློབ་གྲྭ་ཡོད་རེད་བ་ལ། ལའོ་སྡེ་ཚན་འདི་འདྲའི་བཞི་ཡོད་རེད་ལ། ཡང་བཙུན་མ་དཀོན་མཆོག་ཚེ་སྐྱིད་ལགས་ཀྱིས་དགེ་ལུགས་པའི་བཙུན་མ་ཚོ་དགེ་བཤེས་མའི་མཚན་གནས་བཞེས་རྒྱུའི་གོ་སྐབས་བཟང་པོ་ཡོད་པ་བཞིན། འབྲི་གུང་བཀའ་བརྒྱུད་ཀྱི་བཙུན་མ་ཚོ་ལ་ཡང་སློབ་དཔོན་དང་མཁན་མོའི་མཚན་གནས་བཞེས་རྒྱུའི་གོ་སྐབས་གཅིག་མཚུངས་ཆགས་ཀྱི་ཡོད་ཅིང་། དེ་ཡང་སློབ་དཔོན་དང་མཁན་མོའི་མཚན་གནས་ཐོབ་པར་ཉུང་མཐར་ཡང་ཕྱག་དཔེ་ལོ་17ནས་18བར་གཟིགས་དགོས་ཀྱི་ཡོད་ལུགས་ཁོང་གིས་མུ་མཐུད་ངོ་སྤྲོད་གནང་བྱུང་། རྒྱལ་བ་ཡིད་བཞིན་ནོར་བུ་མཆོག་གིས་ད་ལྟ་ང་ཚོ་དགེ་ལུགས་མཚོན་པའི་གི་ད་ལྟ་ང་ཚོ་བཙུན་མ་རྣམས་ལ་ད་སློབ་སྦྱོང་གོ་སྐབས་གནང་བ་དང་། དེ་ནང་བཞིན་གྱི་ད་དགེ་བཤེས་མ་རབ་དང་རིམ་པ་དེ་འདྲ་ཞིག་ཕེབས་གནང་གི་རེད། དེ་ནང་བཞིན་གྱི་འབྲི་གུང་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་དང་། དེ་ནས་ལྕམ་དྭགས་ལྷ་རྣམ་རྒྱལ་ལྷ་མོ་མཆོག་ཁོང་རྣམ་པས་ད་བཀའ་དྲིན་གྱིས་ད་ལྟ་བཙུན་མ་རྣམ་པ་ལ་ད་ཐུགས་རྗེས་གཟིགས་པ་འོག་ནས་ད་བཙུན་མ་རྣམ་པ་ལ་ཡང་སྐུ་ཞབས་རྣམ་པ་ད་དེ་འདྲའི་ད་སློབ་དཔོན་དང་། དེ་ནས་ཡང་རིམ་པས་བཞིན་དུ་མཆོད་དཔོན། དེ་ནས་ད་ལྟ་མཁན་པོ་ཡ་ད་མཁན་ཆེན་དེ་འདྲ་ཡོད་པ་ནང་བཞིན་བཙུན་མ་རྣམ་པ་ལ་ད་ནང་བཞིན་གྱི་དེ་འདྲའི་གི་གོ་སྐབས་ཡོད་རེད་ལ། སྤྱིར་བཏང་གི་ང་ཚོ་རྩ་བའི་གི་འགྲོ་སྟངས་བྱས་ན་ད་ལྟ་ང་ཚོ་ཐོག་མར་དེ་ལ་སྐད་རིགས་དང་ད་རིག་གནས་དབྱིན་ཇི་ལ་སོགས་པ་མཚོན་པའི་གི་ད་ལྟ་ང་ཚོ་ཐོག་མར་གཞི་རིམ་གྱི་དེ་ནས་སློབ་སྦྱོང་ལོ་8བྱེད་དགོས་རེད་ལ། དེའི་གི་རྗེས་ལ་དེ་ནས་ད་ལྟ་ང་ཚོ་བཤད་གྲྭ་ཕེབས་ཡག་གི་ད་མཐོ་སློབ་ལ་ཕེབས་ཡག་དེ་ལ་ལོ་10ཙམ་གྱི་དེ་འདྲས་ཀྱི་སློབ་སྦྱོང་གནང་གི་ཡོད་རེད་ལ། ཁྱོན་བསྡོམས་ནས་ད་17 18ཙམ་ཆགས་འདུག་ལ། དེ་བཞིན་ཡང་ ཁོང་གིས་བཙུན་དགོན་འདི་ནང་སློབ་གཉེར་གནང་སྟེ་སློབ་དཔོན་ཐོན་ཟིན་པའི་བཙུན་མ་གཉིས་བོད་ནང་ཕྱིར་ལོག་གནང་སྟེ། ད་ཆ་རང་ཉིད་གནས་སྡོད་གནང་སའི་བོད་ཀྱི་ས་ཁུལ་ནང་ཡོད་པའི་འབྲི་གུང་བཀའ་བརྒྱུད་དགོན་པའི་ནང་ནང་ཆོས་སློབ་ཁྲིད་གནང་བཞིན་ཡོད་པ་དང་། དེ་བཞིན་བཙུན་མ་ཁག་ཅིག་ཕྱིའི་རྒྱལ་ཁབ་ཁག་ནང་ནང་ཆོས་སློབ་ཁྲིད་དུ་ཕེབས་ཡོད་ལ། དེ་ག་ནང་བཞིན་བཙུན་མ་གཞན་ཁག་ཅིག་བཙུན་དགོན་བསམ་གཏན་གླིང་ནང་དགོན་པའི་ལས་དོན་ཐོག་ཐུགས་འགན་བཞེས་གནང་བཞིན་ཡོད་ལུགས་གསུངས་ཀྱི་འདུག། ལགས་སོ། ད་ད་ལྟ་ང་ཚོ་སྤྱི་བཏང་གི་འཛིན་གྲྭ་དེ་འདྲའི་གི་ད་སློབ་ཡར་ཐོན་ཟིན་པའི་གི་རྗེས་ལ་ད་ལྟ་བཙུན་མ་གཉིས་ནི་ད་ལྟ་བོད་ལ་ཕེབས་གནང་བྱས་ནས་ད་ལྟ་བཀའ་བརྒྱུད་དགོན་པ་ཅིག་ལ་ད་ལྟ་ཁོང་རྣམ་གཉིས་རྒན་ལགས་གནང་གི་ཡོད་རེད་ལ། དེ་ནང་བཞིན་གྱི་བཙུན་མ་ཁ་ཤས་ནི་ཨ་ནི་ད་ལྟ་ཁོང་རྣམ་པ་འཛིན་གྲྭ་ཐོན་ཚར་བའི་གི་རྗེས་ལ་ཡང་ད་དུང་སློབ་སྦྱོང་མུ་མཐུད་ནས་དེ་འདྲའི་གི་དེ་འདྲའི་ཕར་ཚུར་ཕེབས་མཁན་དེ་འདྲ་ཡང་འདུག་ལ། ད་ལྟ་འཛིན་གྲྭ་ཐོན་ཚར་མཁན་མང་པོ་ཅིག་ནི་ད་ལྟ་བཙུན་དགོན་རང་གི་ནང་ལོགས་ལ་ཡང་ད་ལྟ་དགེ་རྒན་གནང་དང་གནང་བཞིན་པ་སྐྱབས་བཅོལ་ཅིག་ཡོད་རེད་ལ། དེ་ནང་བཞིན་ད་ཕར་ཕྱི་ལོགས་ཀྱི་སྤྱི་ཚོགས་ཁག་རེད། དེ་ནང་བཞིན་གྱི་བཙུན་དགོན་གཞན་པ་ད་ག་དེ་འདྲའི་ལ་དེ་འདྲའི་ག་བ་ལ་བཏང་གསུངས་པ་ནང་བཞིན་དེ་ཁོང་རྣམ་པ་དེ་འདྲའི་ཕེབས་ནས་ད་ལྟ་དགེ་རྒན་གྱི་ད་ཞབས་ཕྱི་ཞུ་དང་ཞུ་བཞིན་པ་དེ་འདྲའི་གི་མང་པོ་ཞིག་ཡོད་རེད་ལ། གི་ཕྱི་རྒྱལ་ད་སྤྱི་ཚོགས་ཁག་གི་དེ་འདྲའི་དགོས་མཁོ་དེ་འདྲའི་ད་ཕྱག་ལས་ཆོས་གསུང་ཡ་རེད། དེ་ནས་ཕྱག་ལས་གནང་མཁན་རེད། ད་དེ་འདྲའི་གི་སྒོ་སྲུང་མཁན་ཁག་ལ་དེ་ནས་བཏང་གནང་གི་ཡོད་རེད་ལ། ད་ལྟ་གོང་དུ་བཙུན་མ་དཀོན་མཆོག་ཚེ་སྐྱིད་ལགས་ཀྱིས་གསུངས་པ་བཞིན། འབྲི་གུང་བཙུན་དགོན་བསམ་གཏན་གླིང་དགོན་པའི་ནང་སློབ་དཔོན་དང་མཁན་མོ་ཐོན་གནང་མཁན་རིམ་བཞིན་ཡོང་གི་ཡོད་སྟབས། ཁོང་རྣམ་པས་མ་འོངས་པར་བོད་ཀྱི་སྤྱི་ཚོགས་གཙོ་བོར་གྱུར་པའི་རྒྱལ་སྤྱིའི་སྤྱི་ཚོགས་ནང་ཞབས་ཞུའི་ལས་དོན་སྣ་མང་ནང་ཞུགས་ཐུབ་རྒྱུའི་ཐུགས་རེ་བཅངས་གནང་བ་བཞིན། བཙུན་དགོན་བསམ་གཏན་གླིང་གི་བཙུན་མ་དཀོན་མཆོག་དགེ་མཚོ་ལགས་ཉེ་ཆར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་ཝི་ཇི་ནི་ཡ་མངའ་སྡེའི་ཁུལ་དུ་ཆགས་པའི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ནང་ནང་ཆོས་དང་འབྲེལ་བའི་ལས་དོན་ཐད་ཐུགས་འགན་བཞེས་གནང་བར་ཕེབས་དགོས་པའི་རྒྱུ་མཚན་སྐོར་ཁོང་གིས་ངོ་སྤྲོད་གནང་དོན། ང་ཚོའི་ཆོས་ཀྱི་ཉི་མའི་ཆོས་ཚོགས་དེ་ལ་ཡོང་དགོས་པའི་རྒྱུ་མཚན་གཙོ་བོ་རབ་ཙམ་ཅིག་ཞུ་བ་ཡིན་ན། འདིར་སྤྱི་བཏང་ཆོས་ཚོགས་དེ་འཛིན་སྐྱོང་གནང་མཁན་དེ་མཁན་རིན་པོ་ཆེ་དཀོན་མཆོག་བསམ་གྲུབ་མཆོག་རེད་བ། སྤྱི་བཏང་དེ་ཆོས་ཚོགས་དེ་རྒྱ་ཆེན་པོ་ཡིན་ཙང་དེ་ནས་ཁོང་ཡང་ཕར་ག་ས་ག་ལ་ཆོས་ཚོགས་ཁག་ལ་ཕེབས་དགོས་པ་ཡིན་ཙང་། དེ་ཡིན་དུས་དེ་ནས་ཕྱག་རོགས་གནང་མཁན་ད་ཨ་ནེ་གཉིས་དགོས་ཀྱི་འདུག་གསུངས་ནས་དགའ་ཆེན་རིན་པོ་ཆེ་མཆོག་གིས་དེ་འདྲས་གསུངས། ཁོང་གིས་དེ་འདྲས་ཅིག་སྐྱབས་མགོན་རིན་པོ་ཆེ་མཆོག་ལ་དེ་ནས་ཨ་ནེ་གཉིས་ཚུར་འདུག་ཆོས་ཚོགས་ལ་བཏང་རོགས་གནང་ཞུས་ནས་དེ་འདྲས་ཞུས་པ་རེད། འབྲི་གུང་སྐྱབས་མགོན་རིན་པོ་ཆེ་ཁོང་གིས་ཞལ་བཞེས་གནང་ནས་དེ་ནས་ཁོང་གིས་གཞུང་འབྲེལ་གྱི་ཐོག་ནས་འདུག་ཚུར་བཏང་གི་ཡིན་གསུངས་ནས། དེ་ནས་ངའི་རོགས་པ་ཨ་ནེ་མཁན་མོ་ཅིག་ཡོད་རེད། ཁོང་གཅིག་ལ་ཕེབས་ཡ་རེད། ཨོ་དེ་ལ་སླེབས་ཚར་ནས་ཚོར་བ་འདྲ་ག་འདྲས་བྱུང་སོང་ཟེར་ཞུ་བ་ཡིན་ན། དེ་ནས་སྤྱིར་བཏང་ད་རྒྱ་གར་དང་ཨ་མི་རི་ཀ་གཉིས་བར་ལ་ད་ས་ཆ་ཁོར་ཡུག་དང་གང་ཅིའི་ཐོག་ནས་ཁྱད་པར་ཆེན་པོ་ཡོད་རེད་བ། གནམ་གཤིས་དང་ཁོར་ཡུག་གང་ཅིའི་ཐོག་ནས། དེ་ཡིན་དུས་ང་རང་དེ་ལ་སླེབས་ཚར་ནས་ཚོར་བ་སྐྱིད་པོ་འགྲོ་གི་འདུག། དཀའ་ངལ་དང་གང་ཡང་བྱུང་མ་སོང་། དེ་ནས་སྤྱིར་བཏང་ཆོས་ཚོགས་ལ་ཞུགས་མཁན་ཆོས་ཚོགས་ཀྱི་མི་ཡིན་ན་ཡང་ཁོ་རང་ཚོ་དཔེ་མ་སྲིད་ཡག་པོ་འདུག། ཧུར་ཐག་ཕར་ཐག་དེ་ནས་ཕྱག་ལས་གནང་ཡ་ལ་སོགས་པ་ཐོག་ནས་གང་ཅིའི་ཐོག་ནས་ཁོ་རང་ཚོ་ལ་ཡག་པོ་འདུག། དེ་ཡིན་དུས་ད་ལྟ་བར་དུ་དཀའ་ངལ་འདྲ་བ་གང་ཡང་བྱུང་མ་སོང་། དེ་བྱེད་དུས་དཔེ་སྐྱིད་པོ་བྱུང་སོང་། དེ་ལ་སླེབས་ཚར་ནས་ང་རང་ལས་འགན་འདྲ་བ་དེ་གཙོ་བོ་ག་རེ་རེད་ཞུ་བ་ཡིན་ན། ད་ཆོས་ཚོགས་འདིར་ཁོ་རང་ནམ་རྒྱུན་དུས་ཆེན་ཁག་ལ་ཚོགས་པ་ཚོགས་ཡ་ག་རེ་ཡོད་པ་དེ་ཚོ་ཚོགས་ཡ་དང་། དེ་ནས་ཞོགས་ཀས་དགོང་དག་ཚོགས་པ་ཚོགས་ཡ་བྱས། ད་ལྟ་བར་དུ་ང་རང་སློབ་སྦྱོང་བྱས་བསྡད་པ་དེ་ཚོའི་ཐོག་ལ་ཡིན་ན་ཡང་ཉམས་མྱོང་གི་ཐོག་ནས་མར་ཆོས་བཤད་ཐུབ་ན་རེད། དེ་ཚོའི་ཐོག་ལ་དེ་ནས་ང་རང་གང་ཐུབ་ཐུབ་གི་ཞབས་ཞུ་ཞུ་ཡག་གི་ལས་འགན་གཙོ་བོ་རུ་དེ་ང་རང་གི་དེ་འདྲ་ཡིན། འབྲི་གུང་སྐྱབས་མགོན་རིན་པོ་ཆེ་མཆོག་གིས་བཙུན་དགོན་བསམ་གཏན་གླིང་དགོན་པའི་ནང་ཡོད་པའི་བཙུན་མ་ཚོར་ནང་ཆོས་སློབ་སྦྱོང་གནང་རྒྱུའི་གོ་སྐབས་ཁོ་ན་མ་ཡིན་པར། དེ་བཞིན་ཚན་རིག་དང་རྩིས་རིག། གཞན་ཡང་ཕྱིའི་རྒྱལ་ཁབ་ཀྱི་རིག་གནས་ལ་སོགས་པའི་སློབ་སྦྱོང་རྣམ་གྲངས་མང་པོ་ཞིག་གནང་རྒྱུའི་གོ་སྐབས་ཡང་གནང་ཡོད་པ་བཙུན་མ་དཀོན་མཆོག་ཚེ་སྐྱིད་ལགས་ཀྱིས་མུ་མཐུད་གསུངས་ཀྱི་འདུག། ད་ལྟ་ང་ཚོ་ད་ཕྱིའི་རྒྱལ་ཁབ་ཞུ་དགོས་ར། ད་ང་ཚོ་སྤྱི་བཏང་གི་རྒྱལ་ཡོངས་ཀྱི་ད་ལྟ་ང་ཚོ་ད་དབྱིན་ཇི་དང་དེ་ནས་ཨང་རྩིས་བྱས། དེ་ནས་ད་ལྟ་ང་ཚོ་སྐད་ཡིག། འོ་ད་དེ་འདྲས་ཀྱི་ད་ང་ཚོ་ད་ལྟའི་གི་ཆ་ལ་བྱས་ན་ད་ལྟ་ང་ཚོ་གཞི་རིམ་འདྲ་བོ་བྱས་ན་ད་ལྟ་ལ་དྭགས་མཚན་ཉིད་སློབ་གྲྭའི་གི་ད་ལྟ་རྒྱལ་ཡོངས་ཀྱི་དེ་འདྲས་ཀྱི་སློབ་སྦྱོང་གནང་གི་ཡོད་རེད། དེ་ནས་ད་ལྟ་ཡ་མཐོ་སློབ་ཀྱི་ཨ་ནེ་འདྲ་བོ་ཅིག་ཡིན་ན་ཁོང་རྣམ་པ་ད་ལྟ་སྤྱི་བཏང་ད་ལྟ་འགྲོ་འོང་བཀའ་བརྒྱུད་མཐོ་སློབ་ཁང་གི་ཁོངས་གཏོགས་རེད། དེ་བཀའ་བརྒྱུད་མཐོ་སློབ་ཁང་དེ་དེ་ནས་ད་ལྟ་ང་ཚོ་ཝཱ་ར་ཎ་སི་གི་ཁོངས་གཏོགས་ཡིན་དུས། དེ་ནས་ད་ལྟ་བཀའ་བརྒྱུད་མཐོ་སློབ་ཀྱི་ཁོངས་གཏོགས་བྱས་ནས་བཙུན་མ་རྣམ་པ་གིས་དེ་འདྲས་ཀྱི་ད་སློབ་སྦྱོང་དེ་འདྲས་གནང་གི་ཡོད་རེད་ལ། དབྱིན་ཇི་དང་ཨང་རྩིས་ད་ལྟ་ཚན་རིག་བཅས་ཆ་ཚང་ཅིག་ཡོད་རེད་ལ། ལེགས་སྦྱར། ཡང་བཙུན་མ་དཀོན་མཆོག་ཚེ་སྐྱིད་ལགས་ཀྱིས་འབྲི་གུང་བཀའ་བརྒྱུད་བཙུན་དགོན་བསམ་གཏན་གླིང་དགོན་པའི་ནང་ལོ་ཤས་འགན་འཁུར་གྱི་ཞབས་ཞུའི་བརྒྱུད་རིམ་ནང་བཙུན་མ་ཚོའི་ངོས་ནས་སློབ་སྦྱོང་ཧུར་ཐག་གནང་བཞིན་པ་མ་ཟད། བཙུན་མ་ཕན་ཚུན་བར་མཐུན་ལམ་ཡང་ཧ་ཅང་གི་ཡག་པོ་ཡོད་ཅེས་དེ་ལྟར་བསྔགས་བརྗོད་གནང་གི་འདུག། སྤྱི་བཏང་ང་རང་ད་དགེ་མཚན་བྱེད་པའི་སྐབས་ཟེར་ན་རེད། དེ་སྔོན་ནས་སྤྱི་བཏང་གི་དགོན་པའི་གི་ལས་ཀ་ད་དགེ་རྒན་མཚོན་པའི་གི་དེ་འདྲའི་ལས་ཀ་དེ་འདྲའི་གྲྭ་ལ་ཁྲིམས་པའི་དེ་འདྲའི་ཞབས་ཕྱི་དེ་འདྲའི་ཞུ་ཡག་གི་གོ་སྐབས་དེ་འདྲའི་བྱུང་སོང་། དེ་སྐབས་སུ་སྤྱི་བཏང་ང་རང་གི་ལྟ་སྟངས་འདྲ་བོ་ཞིག་བྱས་པ་ཡིན་ན། སྤྱི་བཏང་ང་ཚོ་དགོན་པ་ནང་ལོགས་ལ་དགོན་པ་ད་གཞན་པ་དང་མི་འདྲ་བའི་གི་ད་ལྟ་ང་ཚོ་མི་རིགས་ ཕལ་ཆེར་ད་མི་འདྲ་མི་འདྲ་བའི་གི་ཕལ་ཆེར་དེ་འདྲའི་གི་སྐྱབས་རྗེ་དེ་ཚོ་དེ་འདྲའི་ཞིག་ཡོད་ཀྱི་རེད། ད་བྱས་ན་ད་མི་རེ་མི་འདྲ་མི་འདྲ་བ་ཅན་འཛོམས་དུས་ཙམ་པ་ལ་སྤྱིར་བཏང་བྱས་ན་ང་ཚོ་ས་ཆ་གཅིག་གི་སྒང་ལ་དེ་གནས་སྟངས་སྤྱིར་བཏང་ཏོག་ཙམ་དཀའ་ལས་ཁག་པོ་འདྲ་བོ་ཞིག་འདི་འདྲ་བོ་ཅིག་རེད་འདུག་བ། ཡིན་ན་ཡང་ད་ང་ཚོ་ཅིག་ནང་ཆོས་སྦྱང་བླ་མ་དང་དགེ་བའི་བཤེས་གཉེན་རྣམ་པའི་བཀའ་སློབ་འདི་འདྲ་ཅིག་དེ་ནས་ཅིག་མཐུན་སྒྲིལ་དང་དེ་ཚོ་ལ་དཀའ་ལས་གང་ཡང་ཅིག་ང་རང་སོ་སོ་འཛིན་སྐྱོང་བྱེད་པའི་སྐབས་ཟེར་ན་དཀའ་ལས་དམིགས་བསལ་ཅིག་དེ་འདྲ་བྱུང་མ་སོང་། དེ་ནང་བཞིན་གྱི་བཙུན་མ་རྣམ་པ་ཡིན་ན་ཡང་དེ་ནས་མཐུན་སྒྲིལ་གྱི་ཐོག་ལ་དེ་འདྲའི་དཀའ་ལས་གང་ཡང་བྱུང་མ་སོང་། ད་ལྟ་ཅིག་སྤྱིར་བཏང་མི་རིགས་མང་པོ་ཅིག་འཛོམས་པ་ཡིན་ན་ཡང་ཚང་མ་ཅིག་ཕ་མ་གཅིག་གི་སྤུན་མཆེད་ནང་བཞིན་ཚང་མ་ཅིག་ད་དཔེ་དགའ་དགའ་སྤྲོ་སྤྲོ་འདྲ་བོ་དང་དེ་ཤེས་ཡོན་ཐོག་ལ་ཡིན་ན་རེད། མཐུན་སྒྲིལ་ཐོག་ལ་ཡིན་ན་རེད། ད་ཉམས་ལེན་གནང་མཁན་ཡིན་ན་རེད། དཔེ་མི་སྲིད་པའི་གི་ད་འཆམ་མཐུན་དང་ཞི་བདེ་དཔེ་མི་སྲིད་པའི་གི་ཡག་པོ་དེ་འདྲ་ཅིག་འདུག་དེ་དུས་ཀྱི་ང་རང་གི་འཛིན་སྐྱོང་བྱེད་པའི་སྐབས་ཟེར་ན་ཅིག་སོ་སོ་ལ་སེམས་ལ་སྤོབས་པ་དང་དེ་ནས་དགའ་ཚོར་དང་དེ་འདྲ་ཅིག་ཆེན་པོ་ཞིག་བྱུང་སོང་ཟེར་བ་དེ་འདྲ་ཞུ་ཡ་ཡིན་ལ། ལགས་ལགས་སོ་ལགས། ད་མི་རིགས་མང་པོ་གསུང་དུས་ག་འདྲས་གསུང་གི་ཡོད། ད་མི་རིགས་ཞུ་དགོས་ར། ད་ག་འདྲས་ཞུ་དགོས་ར། དཔེར་ན་ད་བོད་ནས་ཕེབས་མཁན་ཡོད་རེད། ད་རྒྱ་གར་ནང་ནས་ད་རྒྱ་གར་དཔེ་ཆ་བཞག་ན་ཁུ་ནུ་གར་ཞ་ལ་དྭགས་དེ་ནས་ནེ་པཱལ་དེ་ནས་བྷུ་ཊན་ད་ས་ཆ་མི་འདྲ་མི་འདྲ་ཡོད་རེད་བ་ལ། དེ་ནང་བཞིན་གྱི་ད་ཕྱི་རྒྱལ་ཁག་ནས་དེ་འདྲའི་སློབ་སྦྱོང་གནང་མཁན་ཕེབས་མཁན་ཡང་ཡོད་རེད། འོ་དེ་འདི་ད་འོ་དེ་འདྲའི་འདྲ་བོ་ཅིག་དཔེ་མཚོན་དེ་འདྲས་ཞུ་གི་ཡོད་ལ། གསན་མཁན་རྣམ་པ་ཚོ། ཐེངས་འདིའི་བུད་མེད་དང་སྤྱི་ཚོགས་ལེ་ཚན་དེའི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། བདུན་ཕྲག་མཇུག་མའི་དུས་ཚོད་འདིའི་ཐོག་ང་ཚོ་བསྐྱར་དུ་མཇལ་ཡོང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་མཇུག་བསྡོམས་མ་ཞུས་གོང་། དེ་རིང་གི་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། འདི་ཚེས་26ཉིན་ཕྱི་ལོ་2023ལོའི་རྒྱལ་སྤྱིའི་ཆོས་དད་རང་དབང་སྐོར་གྱི་ཞིབ་འཇུག་སྙན་ཐོ་ཞིག་ཨ་རིའི་ཕྱི་སྲིད་ལས་ཁུངས་ནས་འདོན་སྤེལ་གནང་ཞིང་། སྙན་ཐོ་དེའི་ནང་བོད་དང་ཧོང་ཀོང་། ཤར་ཏུར་ཀི་སི་ཐན་བཅས་སུ་ཆོས་དད་རང་དབང་ལ་རྡོག་རོལ་བཏང་བའི་སྐོར་ཐེར་འདོན་གནང་ཡོད་པ་དེ་ལ་སེམས་འཚབ་ཡོད་པ། འདི་ཚེས་27རེས་གཟའ་ཕུར་བུའི་ཉིན་རྒྱ་ནག་ཏུ་བཅའ་སྡོད་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ནི་ཀོ་ལཱས་བྷརན་སི་མཆོག་གིས་སྤྱི་ཚོགས་དྲ་རྒྱ་Xནང་གསལ་སྟོན་གནང་འདུག་འདི་ཚེས་26ཉིན་ཕྱི་ལོ་2023ལོའི་རྒྱལ་སྤྱིའི་ཆོས་དད་རང་དབང་སྐོར་གྱི་ཞིབ་འཇུག་སྙན་ཐོ་ཞིག་ཨ་རིའི་ཕྱི་སྲིད་ལས་ཁུངས་ནས་འདོན་སྤེལ་གནང་ཞིང་། སྙན་ཐོ་དེའི་ནང་བོད་དང་། ཧོང་ཀོང་། ཤར་ཏུར་ཀི་སི་ཐན་བཅས་སུ་ཆོས་དད་རང་དབང་ལ་རྡོག་རོལ་བཏང་བའི་སྐོར་ཐེར་འདོན་གནང་ཡོད་པ་དེ་ལ་སེམས་འཚབ་ཡོད་པ། འདི་ཚེས་27རེས་གཟའ་ཕུར་བུའི་ཉིན་རྒྱ་ནག་བཅའ་སྡོད་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ནི་ཀོ་ལཱས་བྷརན་སི་མཆོག་གིས་སྤྱི་ཚོགས་དྲ་རྒྱ་Xནང་གསལ་སྟོན་གནང་འདུག་ཡང་སྙན་ཐོ་དེའི་ནང་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བཞིན་པ་དེ་བོད་མི་རིགས་ཀྱི་ཆོས་དང་རིག་གཞུང་གི་ངོ་བོ་གནས་མིན་ཉེན་ཁར་གྱུར་ཡོད་པ་ཐེར་འདོན་གནང་འདུག་ལ། རྒྱ་སྒྱུར་གྱི་སྲིད་བྱུས་དེའི་རྐྱེན་གྱིས་བོད་ནང་ཆོས་དད་རང་དབང་རྡོག་རོལ་དང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་གཏོར་བཤིག་ཚབས་ཆེན་ཐེབས་ཀྱི་ཡོད་པ་ཡང་སྙན་ཐོ་དེའི་ནང་ཐེར་འདོན་གནང་འདུག་རྒྱ་ནག་གཞུང་གིས་ཐེ་ཝན་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཚོར་སྲོག་ཁྲིམས་གཅོད་རྒྱུའི་འཇིགས་སྐུལ་དང་ཉེན་བརྡ་བྱས་ཡོད་པར་བརྟེན། རྒྱ་ནག་སྐམ་སའི་ལས་དོན་ལྷན་ཁང་གི་འགན་འཛིན་གཞོན་པ་དང་མགྲིན་ཚབ་པ་ལེང་ཝེན་ཆེ་ཡིས་ཐེ་ཝན་གྱི་མི་སེར་ཚོར་རྒྱ་ནག་ཧོང་ཀོང་། མ་ཀའོ་སོགས་ལ་འགྲུལ་སྐྱོད་བྱེད་སྐབས་གཟབ་ནན་བྱ་དགོས་པའི་སྐུལ་མ་དང་སྦྲགས་སྤྱི་བསྒྲགས་སྤེལ་གནང་འདུག་གོང་ཞུས་རྒྱ་ནག་གི་ཉེན་བརྡ་དེ་ནི་རྒྱ་ནག་གཞུང་གིས་ཉེན་བརྡ་གཏོང་ཤུགས་ཆེ་རུ་བཏང་བ་དང་། ལྷག་པར་དུ་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཐེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཁ་བྲལ་རིང་ལུགས་པ་ཡིན་པར་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། རྒྱ་ནག་གཞུང་གིས་ཕྱི་ལོ་2016ལོར་ཐེ་ཝན་གྱི་སྲིད་འཛིན་ཟུར་པ་ལྕམ་ཙའེ་ཨིང་ཝེན་འདེམས་བསྐོ་བྱས་ནས་བཟུང་། རྒྱ་ནག་གཞུང་གིས་ཐོག་མཐའ་བར་གསུམ་དུ་ཐེ་ཝན་ལ་སྡང་སེམས་འཛིན་གྱི་ཡོད་ཅིང་། སྲིད་འཛིན་ཟུར་པ་ལྕམ་ཙའེ་ཨིང་ཝེན་གྱིས་ཐེ་ཝན་ནི་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་ཁས་ལེན་ནམ་ཡང་བྱེད་ཀྱི་མེད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་མཁའ་འགྲོ་གཡང་འཛོམས་ལགས་དང་། རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས་དང་། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་བསྟན་འཛིན་དཔལ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།